ཤིས་བདེ་ལེགས། ངའི་སྐད་གོ་འདུག་ཨ། གོ་གི་འདུག་གོ་འདུག་རྒན་ལགས། ད་ང་ཚོ་ རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནི་ང་ཚོ་སློབ་ཚན་དེ་ད་ཕྱི་ཟླ་12ནང་ལོགས་ལ་ཡིག་ཚད་བཏང་བྱས་སློབ་ཚན་ཚར་དགོས་ཀྱི་ཡོད་རེད། ད་ལྟ་སློབ་ཚན་གྱི་འཆར་འགོད་རིམ་པས་མར་འགྲོ་སྟངས་བྱས་ན་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། རྗེས་ལུས་ཐེབས་ཡོད་མ་རེད། གོ་སོང་བ། ད་དེ་རིང་ངས་ག་རེ་བྱེད་ཀྱི་ཟེར་ལབ་པ་ན། ཁ་སང་ང་ཚོ་གི་སློབ་ཚན་བརྒྱད་པ་དེ་ཚར་བ། ད་དེ་རིང་ངས་གི་ག་རེ་ཞུ་ཡོད་ཟེར་ལབ་ན། འདིའི་སྔོན་ལ་ངས་གི་སློབ་ཚན་དྲུག་པ་ཁྲིད་བྱས་འདིའི་འོག་ལ་ཏོག་ཙམ་ལྷག་བསྡད་ཡོད་རེད། གོ་སོང་བས། ཨ་ནི་རྗེས་ལ་ནི་ང་ན་བྱས་ངས་ཏག་ཏག་ཁྲིད་ཐུབ་མ་སོང་བ། དེ་རིང་ངས་གི་ལྷག་མ་དེ་ཚོ་ཁྲིད་ཀྱི་ཡིན་ད། ལྷག་མ་དེ་མ་ཁྲིད་སྔོན་ལ་ངས་གི་སློབ་ཚན་དེ་ཡང་བསྐྱར་འདི་བསྐྱར་བཤད་ཞིག་བྱེད་ཀྱི་ཡིན། ཨ་ནི་ང་ཚོ་སློབ་ཚན་དེ་ཡང་བསྐྱར་དྲན་གསོ་ཞིག་ཐེབས། ཨ་ནི་འོག་གི་གཞུང་ཚན་དེ་ཚོ་མར་སྦྱངས་ན་ལམ་སང་ཤེས་འགྲོ་གི་རེད། གོ་སོང་བ། འོ་དེ་རེད་ད། གསལ་པོ་ཆགས་སོང་། གོ་སོང་བ། ཨ་ནི་ད་ལྟ་ངས་འདི་གི་སློབ་ཚན་འདི་སྟོན་འདི་གི་ཁྱོད་ཚོ་མཐོང་གི་འདུག་པས། སློབ་ཚན་དྲུག་པ། ནམ་དུས་དང་གནམ་གཤིས་ཟེར་འདི། ཡ་ཡ། ད་འདི་ཡིན་ད། ད་དང་པོ་དེ་ག་ལབ་ཟེར་ལབ་ན། གཤམ་གསལ་ནང་འབྱེད་སྡུད་བྱེད་དགོས། འབྱེད་སྡུད་ཟེར་ལབ་པའི་སྐབས་ལ། སྤྱིར་བཏང་ནས་འབྱེད་ཟེར་ན། སྔོན་དུ་འབྱེད་ཟེར་དེ་འབྱེད་དེ་རེད། ས་ལ་ད་ད་ན་རོ་དོ་ས་སྡུད་ཟེར་ལབ་ན། དབྱིན་ཇི་ནང་རི་པིཊ་ཟེར་གི་འདུག་བསྐྱར་དུ་ལབ་པ་ཟེར་ལབ་པ་རེད། དཔེར་ན་ངེད་ཀྱིས་ཁྱོད་རང་ཚོ་ལ་གནམ་གཤིས་ཟེར་ལབ་ན་ཁྱོད་རང་ཚོ་གིས་ངེད་ཀྱི་རྗེས་ལ་གནམ་གཤིས་ཟེར་ལབ་པ་རེད། ད་ནང་བཞིན་ངེད་ཀྱི་ཁ་ནས་སྟོན་ཀ་ཟེར་ལབ་པ་ན་ཁྱོད་རང་ཚོ་གིས་སྟོན་ཀ་ཟེར་ལབ་ན་འབྱེད་སྡུད་བྱས་པ་ཟེར་ལབ་པ་རེད། ཤེས་སོང་བ། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ཟེར་ན་དབང་ཞུ་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཞལ་ནས་མར་ཅིག་གསུངས་ཚར་བའི་རྗེས་ལ་ང་ཚོ་རྗེས་ནས་རང་འཇགས་དེ་ཡང་ཞུ་དགོས་འདུག་བ། དེ་ཚོ་ལ་འབྱེད་སྡུད་བྱས་པ་ཟེར་ལབ་པ་རེད། གོ་སོང་། འབྱེད་སྡུད་ཟེར་ན་ཧ་གོ་སོང་བ། དཔེར་ན་ཁྱོད་རང་ཚོ་ནང་ལ་པཱ་ལགས་ཀྱིས་ཨ་ནི་ངེད་ཀྱིས་འདི་ནས་མར་ཚིག་ག་རེ་ལབ་པ་ན་ཁྱོད་རང་ཚོས་འབྱེད་སྡུད་བྱེད་ཡ་ལབ་ན་པཱ་ལགས་ཀྱིས་ཨ་ནི་སང་ཉིན་ང་ཚོ་ཐུགས་སྤྲོ་བཏང་ཡིན་ཟེར་ལབ་པ་ན་ཁྱོད་རང་ཚོ་གིས་སང་ཉིན་ང་ཚོ་ཐུགས་སྤྲོ་བཏང་ཡིན་ཟེར་ལབ་དགོས། ཡང་པཱ་ལགས་ཀྱིས་སང་ཉིན་ང་ཚོ་ཁྲོམ་ལ་འགྲོ་ཡ་ཡིན་ཟེར་ལབ་ན་ཁྱོད་རང་ཚོ་གིས་སང་ཉིན་ང་ཚོ་ཁྲོམ་ལ་འགྲོ་ཡ་ཟེར། འོ་འདིའི་གི་ལན་འདེབས་བྱས་ནས་ལབ་པ་དེ་ལ་འབྱེད་སྡུད་བྱས་པ་ཟེར་ལབ། འོ་དེ་རེད། ཡ། ད་ང་ཚོ་སློབ་ཚན་ནང་འདི་གཟིགས་ཨ། གནམ་གཤིས། ད་ངེད་ཀྱིས་ནམ་རྒྱུན་ཞུས་པ་ནང་བཞིན་ཁྱོད་རང་ཚོ་གི་འདི་ནང་ལོགས་ལ་ཐ་སྙད་གསར་པ་གོ་ཐ་སྙད་སྦྱངས་པའི་སྐབས་ལ་ཡིན་གཅིག་མིན་གཅིག་གི་དག་ཆ་དེ་ཚོ་ངེས་པ་བྱེད་ཞེས་ངས་ཞུས་བསྡད་ཀྱི་འདུག་བ། ད་ནང་བཞིན་ང་ཚོ་འདི་ནས་མར་རེ་རེ་ཀློག་འགྲོ་བའི་སྐབས་ཁྱོད་རང་ཚོ་གི་ཐ་སྙད་གོ་དག་ཆ་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་ཨ། གོ་སོང་བས། འོ་དེ་རེད་ད། ད་ནམ་དུས་ཟེར་ལབ་པའི་སྐབས་ལ་དབྱིན་ཇི་ནང་ལ་སི་ཛན་ཟེར་དེ་རེད། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ལ་ནམ་དུས་བཞི་ཟེར་གི་རེད་བ། ན་མ་ནམ་ད་ཞེས་དུས་ཚོད་རེད་བ། གནམ་གཤིས་ཟེར་ལབ་པའི་སྐབས་ལ་དབྱིན་ཇི་ནང་ཀླའི་མེཊ་ཟེར་དེ་རེད། གནམ་གཤིས་དེ་ཉི་མ་གཅིག་ལ་ཡ་གནམ་གཤིས་ཚ་པོ་ཡོང་ཆོག་གི་རེད། གནམ་གཤིས་གྲང་མོ་ཡོང་ཆོག་གི་རེད། ཆར་པ་བབས་ཡོད་དུས་གནམ་གཤིས་འདྲ་མི་འདྲ་ཉི་མ་གཅིག་ལ་སྟོན་ཡོད་རེད་བ། ད་ནམ་དུས་ཟེར་དེ་དཔེར་ན་བོད་ལ་ཡིན་པ་ན་ཟླ་བ་གསུམ་གསུམ་ལ་ནམ་དུས་གཅིག་གཅིག་ཡོད་རེད། དབྱར་ཁ་ལ་ཟླ་བ་གསུམ། དབྱར་ཁའི་གི་ནམ་དུས། དཔྱིད་ཀ་གི་ནམ་དུས། དགུན་ཁ་གི་ནམ་དུས་ཟེར། ནམ་དུས་བཞི་ལ་ཟླ་བ་གསུམ་གསུམ་བྱས་ནས་བཞི་གསུམ་ག་ཚོད་རེད། 12་རེད། 16་རེད། བཞི་གསུམ་12་རེད་བ། ལོ་གཅིག་ལ་ཟླ་བ་12་དེ་ཙམ་པ་ནམ་དུས་བཞི་ཡོད་རེད། འོ་རེད། ད་འདི་གཟིགས་ཨ། དཔྱིད་ཀ། དབྱར་ཁ། སྟོན་ཀ། དགུན་ཁ། འདི་དག་ཆ་ག་འདྲ་བྲིས་འདུག་ཡག་པོ་གཟིགས་ཨ། གངས་ཟེར་ལབ་པའི་སྐབས་ལ་འདི་ནང་ལོགས་ལ་ཁ་བ་ཟེར་དུས་གངས་དེ་དོན་དག་འདྲ་པོ་འདྲ་པོ་རེད། དཔེར་ན་དེ་རིང་གནམ་གཤིས་དགུན་ཁ་ཡིན་དུས་ཙམ་པ་གངས་བབས་ཀྱི་འདུག་ཟེར་གྱི་འདུག་བ། འོ་དེ་རེད། གངས། ག་ང་ས་གངས། ཨིན་ཇི་ནང་སི་ནོ་ཟེར་གྱི་རེད་བ། འོ་དེ་རེད། ཨ་ནི་ཆར་པ། ལྷགས་པ་ཟེར། འདི་ནང་དེ་ཕྱི་ལོགས་ལ་ལྷགས་པ་རྒྱག་གི་འདུག་ཟེར་ལ་རླུང་རྒྱག་གི་འདུག་ཟེར་ལབ་ཀྱི་རེད་བ། འདི་གི་ལྷགས་པ་ལ་ག་རེ་འདུག་དེ་ས་ཡང་འཇུག་འདུག་བ། འདི་ཡག་པོ་བསམ་བློ་བཏང་ཨ། ལ་ད་ལྷ་ག་ས་ལྷག་པ། ལྷགས་པ་འདུག་བ། ད་ཁ་སང་ང་ཚོ་གི་གཟའ་ལྷག་པ་ལ་ལྷག་དཀར་ཟེར་གྱི་བ། འདི་གི་ལྷག་དཀར་ལ་ས་ཡོད་མ་རེད་ད། ལ་ད་ལྷ་གཅིག་པོ་རེད། གོ་སོང་བས། གཟའ་ལྷག་པ་ལྷག་དཀར་ཟེར་དེ། འོ་དེ་བྱས། ད་ནང་བཞིན་ཡང་ང་ཚོ་མི་ཁ་ཤས་ཀྱི་མིང་ལ་ལྷག་པ་རྡོ་རྗེ་དང་ལྷག་པ་དོན་གྲུབ་ཟེར་ལྷག་པ་དེ་འདྲ་སླེབས་ཀྱི་འདུག་བ། འོ་འདི་འདྲའི་གི་མིང་འདི་ཚོ་ལ་ས་ཡང་འཇུག་ཡོད་མ་རེད། དེ་ཚོ་ཁྱོད་རང་ཚོ་ཐུགས་ལ་བཞག་ཨ། ངེས་པ་བྱེད་ཨ་དེ། ད་ཉི་མ་ཚ་པོ། ཚ་གྲང་མཉམ་པོ། འོ་འདི་ཚ་གྲང་མཉམ་པོ་ཟེར་ལབ་ན་གནམ་གཤིས་ས་ཆ་ཁ་ཤས་ལ་ཧ་ཅང་གི་དབྱར་ཁ་ཚ་བ་ཡོད་པའི་སྐབས་ལ་ཞེ་པོ་ཚ་བ་ཆེན་པོ། དགུན་ཁ་ལ་ཧ་ཅང་གི་ཚ་བ་ག་ས་དེ་གནམ་གཤིས་གྲང་མོ་ཡིན་མཁན་དེ་འདྲ་ཡོད་པ་ཡིན་ན་གནམ་གཤིས་ཚ་གྲང་མཉམ་པོ་ཟེར་ལབ་ཀྱི་མ་རེད། ས་ཆ་གཞན་པ་ལ་ཚ་པོ་ཞེ་པོ་ཞེ་པོ་མེད་རྒྱུ། དགུན་ཁ་ལ་ཞེ་པོ་གྲང་མོ་མེད་རྒྱུ། ཁད་མཉམ་པོ་ཡོད་རྒྱུ་དེ་རེད་འདུག་དེ་ཚོ་ལ་ཚ་གྲང་མཉམ་པོ་ཟེར། ཤེས་སོང་བ། ད་འདི་མཉམ་པོ་དེ་ག་འདྲས་བྲིས་འདུག་ཁྱོད་ཚོ་དག་ཆ་ཐུགས་ལ་བཞག་ས་ཉ་ད་སྙ་ན་རོ་སྙོ་མ་ས་སྙོམ་པ་ན་རོ་པོ་བྲིས་འདུག་བ་དེ། ཚ་གྲང་མཉམ་པོ་ཟེར་བ་དེ་བྱས། ད་གངས་ཞོད་ཆེན་པོ་ཟེར་ལབ་ན། གངས་ཟེར་ན་ད་གིན་ཁ་བ་ཞུས་ཡིན་པ། ཨིན་ཇི་ནང་སི་ནོ་ཟེར་དེ་རེད། གངས་ཞོད་ཆེན་པོ་ཟེར་ན་དཔེར་ན་ས་ཆ་ཁ་ཤས་ལ་ཡ་དགུན་ཁ་ཡིན་པ་ན་ཟླ་བ་གཅིག་གཉིས་པའི་གངས་རྐྱང་རྐྱང་བཏང་བསྡད་པ་ཡིན་པ་ན། འོ་དེ་འདྲའི་གི་ས་ཆ་དེ་ཚོ་ལ་གངས་ཞོད་ཆེན་པོ་ཟེར་ལབ་རེད། ཤེས་སོང་བ། གངས་ཞོད་ཆེན་པོ། ད་ནང་བཞིན་གྱི་ད་གནམ་གཤིས་སྔོན་བརྡ་ཟེར་ན་མགོ་ཚོས་སོང་བས། དཔེར་ན་ཁྱོད་རང་ཚོ་སང་ཉིན་ལ་ཐུགས་སྤྲོ་བཏང་ཡིན་པ་ཡིན་ན། ཆར་པ་ཞེ་པོ་ཅིག་བབས་པ་ཡིན་ན་ཐུགས་སྤྲོ་བཏང་སྐྱིད་པོ་ཡོད་མ་རེད་བ། ད་ཁྱོད་རང་ཚོ་གིས་ད་ཏོག་ཙམ་ང་ཚོ་སང་ཉིན་ཐུགས་སྤྲོ་བཏང་ཡིན་དེ་ཐག་ཆད་མེད་ད། གནམ་གཤིས་སྔོན་བརྡ་ལ་ཅིག་བལྟ་དགོས་ལབ་ན་ཁྱོད་རང་ཚོས་ཁ་པར་ཅིག་ལེན་བྱས་ཁ་པར་ནང་དྲ་རྒྱ་ནང་ལོགས་ལ་གནམ་གཤིས་སྔོན་བརྡ་སང་ཉིན་ལ་ཆར་པ་བརྒྱབ་ས་རེད་མ་རེད་ང་ཚོ་ཁ་པར་ནང་བལྟ་ཡས་འདུག་བ། ཨོ་འདི་ལ་གནམ་གཤིས་སྔོན་བརྡ་ཟེར། ཤེས་སོང་བས། གནམ་གཤིས་སྔོན་བརྡ་ཟེར་ན་གོ་སོང་བས། གནམ་གཤིས་སྔོན་བརྡ་ཟེར་ན་ཧ་གོ་སོང་བ། འོ་དེ་རེད། ཤེས་སོང་རྒན་ཡ། ལགས། ད་གནམ་གཤིས་ཡག་པོ་སོ། ད་གནམ་གཤིས་ཆར་པ་ཞེ་པོ་མ་བཏང་བྱས་ཉི་མ་ཚ་བོ་མ་བཏོན་པ་དེ་འདྲའི་གནམ་གཤིས་ཡག་པོ་ཟེར་བ། ཉི་མ་བསྟན་ཟེར་ཉི་མ་ཤར་བའི་དོན་དག་རེད། ད་ཆར་ཤེད་ཆེན་པོ་ཟེར་ད་གིན་གངས་ཤེད་ཆེན་པོ་དེ་དོན་གཅིག་པ་གཅིག་རྐྱང་རེད་ད། དབྱར་ཁ་ཆར་པ་འབབ་པའི་དུས་ཚོད་རྒྱུན་རིང་པོ་འདྲ་བོ་དེ་འདྲ་ཡིན་ན། ཨོ་ད་ལོ་ཆར་ཤེད་ཆེན་པོ་འདུག་ཟེར་ལབ་ན་ཆར་པ་ཧ་ཅང་གི་ཤུགས་ཆེན་པོ་བརྒྱབ་བྱས་ད་ཉི་མ་མང་པོ་བརྒྱབ་བསྡད་པ་དེ་འདྲའི་གི་དུས་ཚོད་ཅིག་ལ་ཆར་ཤེད་ཆེན་པོ་ཟེར་ལབ་རེད། ད་ལྷགས་པ་ཚ་བོ་ཟེར་ན་རླུང་བརྒྱབ་པའི་སྐབས་ལ་རླུང་ཚ་བོ་ལ་ལྷགས་པ་ཚ་བོ་ཟེར་རེད། དྲོ་བོ་ཟེར་ལབ་ན་གྲང་མོ་མ་ཡིན་པ་གྲང་མོ་གི་ལྡོག་ཕྱོགས་ལ་དྲོ་བོ་ཟེར་ལབ་ཀྱི་རེད་བ། ཧ་གོ་སོང་བས། ཡ་ད་སྤྲིན་པ་འཁྲིགས་པ་ཟེར་ལབ་ན་ནམ་མཁའ་ལ་སྤྲིན་པ། ཡ་སྤྲིན་པ་དཀར་པོ་ཡོང་ཆོག་གི་རེད། ཡ་ཆར་པ་བརྒྱབ་པའི་སྐབས་ལ་ཡ་སྤྲིན་པ་ནག་པོ་དེ་འདྲའི་མང་པོ་ཚོགས་སེ་འཛོམས་པ་འཛོམས་པའི་གི་དོན་བཟོ་འདྲ་བོ་ཡིན་འཁྲིགས་པ་ཟེར་ལབ་ཀྱི་རེད་བ། འོ་དེ་འདྲའི་སྐོར་འགྲིག་གི་རེད། ཡ་ད་ལྷགས་པ་བརྒྱབ་ཟེར་ལས་སླ་བོ་བྱས། ཆར་པ་བབས། གངས་བབས། འོ་དེ་ང་ཚོ་ཁ་སྐད་ནང་ལོགས་ལ་ཆར་པ་བཏང་ཟེར་ལབ་ཀྱི་རེད་བ། དངོས་གནས་བྱས་ན་དེ་ཆར་པ་བབས་ཟེར་ལབ་ཀྱི་རེད། ད་ནང་བཞིན་གངས་བབས་ཟེར་ལབ་ཀྱི་རེད། འོ་དེ་རེད། ཚ་ཚད་ཟེར་ལབ་ན་གནམ་གཤིས་ཚ་གྲང་གི་ཚད་དེ་ལབ་རེད། ཚ་ཚད་ཟེར་ན་ཤེས་སོང་བས། ཨོ་ཨིན་ཇི་ནང་ལོགས་ལ་ཊེམ་པ་རེ་ཅར་ཟེར་གི་འདུག་འོ་དེ་ལ་ཚ་ཚད་ཟེར་ལབ་རེད། ཆར་པ་ཆད་ཟེར་ལབ་ན་ཆར་པ་བབས་ཡག་གི་མཚམས་ཆད་པ་དེ་ལ་ཆར་པ་ཆད་ཟེར་གི་རེད་བ། ད་འདི་ནང་ལོགས་ཚིག་མགོ་མ་ཚོས་ཀྱི་བྱུང་སོང་བས་ལས་སླ་བོ་རེད་འདུག་བ། ཁ་སང་སྔོན་མ་གཅིག་ལབ་ཚར་རེད། མགོ་ཚོས་སོང་བ། རྒན་ལགས། ཨོ། ད་འགྲིག་ཤག་ད་འདི་ནས་ཀྱི་ང་ཚོ་སློབ་ཚན་ནང་ལོགས་ལ་འདི་གཟིགས་ཨ། གླེང་མོལ་ཟེར་ལབ་རེད། གླེང་མོལ་ཟེར་ན་སྐད་ཆ་ཟེར་ལབ་རེད། མི་གཉིས་ཀྱི་ཕན་ཚུན་ལ་ཨིན་ཇི་ནང་ཌའི་ལོག་ཟེར་གི་རེད་བ། དེ་རེད་ད། འདི་ནང་ང་ཚོ་གི་གནམ་གཤིས་དང་ནམ་དུས་སྐོར་གྱི་སྐད་ཆ་དང་པོ་གཉིས་པ་གསུམ་པ་ལ་ནི་གསུམ་ཡོད་རེད། ཤེས་སོང་བས། ད་འདི་ནང་ང་ཚོ་དང་པོ་གཉིས་པ་གསུམ་པ་དེ། འདི་ནང་བཀྲ་ཤིས་དང་དོན་གྲུབ་ཟེར་མིང་བྲིས་ཡོད་མ་རེད། ཀ་ཁ་ཀ་ཁ་གཅིག་པོ་བྲིས་བཞག་རེད། ད་ང་ཚོ་འདི་ནས་མར་ཕྲུ་གུ་གཉིས་གཉིས་མཉམ་དུ་ཀློག་ཡ་ཡིན་ད། གོ་སོང་བ། དེ་ཟེར་ད་ངས་དང་པོ་སུ་རེད་བལྟ་བ། ཕྲུ་གུ་གཉིས་གཉིས་གཉིས་ཀློག་ཡ་ཡིན་ད་ལ། ད་དེ་ཟེར་འདི་ཤར་མ་སོང་། ད་དང་པོ་དེ་ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་གསན་གྱི་འདུག་བ། ཚེ་རིང་སྐལ་བཟང་གོ་གི་འདུག་བས། གོ་གི་འདུག་ཚེ་རིང་སྐལ་བཟང་ཀ་པ་རེད་ད། ཀ་རེད་ད། ནི་དེའི་རྗེས་ལ་བསྟན་འཛིན་དབང་མོ་རེད་འདུག་བ། བསྟན་འཛིན་དབང་མོ་གོ་གི་འདུག་བས། གོ་གི་འདུག་བསྟན་འཛིན་དབང་མོ་ཁ་རེད་ད། ཡ་ད་ཀ་གི་ཀློག་ད། ད་ཁྱོད་ཚོ་གཞན་པ་ཚོ་ཡག་པོ་ཉན་ཤོག་ཡག་པོ་ཉན་ཨ། ད་ཀ་པ་ཀློག་ད། ཀ་ཀློག་མེ་བོ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། གི་གནམ་གཤིས་གང་འདྲ་ཡོད་རེད། ག་བ་ལ། བོད་ཀྱི། ཨོ། ཚེ་རིང་སྐལ་བཟང་། ཡང་བསྐྱར་ལབ་ད། ཡག་པོ་གོ་མ་སོང་། བོད་ཀྱི་གནམ་གཤིས་གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ད་འགྲིག་སོང་། ད་ཁྱོད་རང་ཡག་པོ་དཔེ་ཀློག་སོང་། ད་འདི་རྗེས་ལ་བསྟན་འཛིན་ཆོས་ལྡན་གོ་གི་འདུག་བ། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་ཀ་པ་ཡིན་ད། དེའི་རྗེས་ལ་སྐལ་བཟང་ཆོས་སྒྲོན་ཁ་ཡིན་ད་ལོ། ཡ་ད་ཁོ་གཉིས་ཀྱིས་འདི་ནས་བཞི་པ་བར་ཀློག་ཚར་སོང་། ཡ་ད། བསྟན་འཛིན་ཆོས་ལྡན་ཀློག་ད། བོད་ལ་ནམ་དུས་ག་ཚོད་ཡོད་རེད། བོད་ལ་ནམ་དུས་བཞི་ཡོད་རེད། ཨ་ལ་སི་ཀ་ལ་ནམ་དུས་བཞི་ཀ་ཡོད་རེད་དམ། ཨ་ལ་སི་ཀ་ལ་ནམ་དུས་བཞི་ཡོད་མ་རེད། ནམ་དུས་གཉིས་ཡོད་རེད། ད་ལྟ་དེ་ཨ་ལ་སི་ཀ་ཟེར་དེ་ས་ཆ་གཅིག་གི་མིང་རེད། ཕལ་ཆེར་ཅིག་བྱས་ན་འདི་ཨ་རིའི་ནང་ལོགས་ཀྱི་ས་ཆ་གཅིག་གི་མིང་ཡིན་བསམ་སོང་། ཤེས་སོང་། ཨ་ལ་སི་ཀ། ས་ཆ་གཅིག་གི་མིང་རེད་ད། ཨ་ལ་སི་ཀ་རེད། ཨ་ལ་སི་ཀ། ཨ་ལ་སི་ཀ་གང་། ཨ་ལ་སི་ཀ་བྱས། ཨ་ལ་སི་ཀ་བྱས་ནི་ལ་རྒྱག་དགོས་རེད་བ། ཨ་ལ་སི་ཀ་ལ་ཟེར། ནམ་དུས་ཟེར་ན་ཧ་གོ་སོང་བ། ཨིན་ཇི་ནང་སི་ཛན་ཟེར་དེ་རེད་ད། ཨ་ལ་སི་ཀ་ལ། ད་འདི་ལ་ནམ་དུས་གཉིས་མ་ཟིན་མི་འདུག་བ། ཨ་ལ་སི་ཀ་ལ། ནམ་དུས་བཞི་ཡོད་མ་རེད། ནམ་དུས་གཉིས་མ་གཏོགས་ཡོད་མ་རེད་ལབ་སོང་བ། འོ་ཡ། ད་ཡིན་ད། ད་འདི་འགོ་ལ་ཡིན་ད། ད་འདི་འགོ་ལ་ག་རེ་ལབ་ཟེར་ལབ་ན། གཤམ་གྱི་མིང་རྣམས་བེད་སྤྱད་ནས་གནམ་གཤིས་སྐོར་ལ་གླེང་མོལ་བྱེད། དཔེར་ན་རྒྱ་གར། བོད། ལྷ་ས། རྡ་རམ་ས་ལ། རྡ་རམ་ས་ལ་ཧ་གོ་གི་རེད་བ། རྡ་རམ་ས་ལ་གོ་མ་མྱོང་མཁན་ཡོད་པས། ལ་རྡ་རམ་ས་ལ་གོ་མ་མྱོང་ཡོད་པས། ལགས་ཧ་གོ་ཡོད་རྒན་ལགས། ཧ་གོ་གི་ཡོད་རྒན་ལགས། འགྲོ་མྱོང་ང་། ང་སྐྱེ་ད་གོ་མྱོང་ཐག་གི་ཡིན། རྡ་རམ་ས་ལ་བྱས། རྒྱ་ནག་བལ་ཡུལ་འབྲུག་ད་འདི་ཚོ་ས་ཆ་གི་མིང་རེད་དོ། འདི་ཚོ་བེད་སྤྱོད་བཏང་བྱས་ཁྱོད་རང་ཚོ་གི་གནམ་གཤིས་ཀྱི་སྐོར་ལ་སྐད་ཆ་བཤད་ཟེར་ལབ་རོགས། འདི་བྱས། ད་འདི་གླེང་མོལ་ཟེར་ན་ངས་ག་རེ་ལབ་སོང་། སྐད་ཆ་ཟེར་ཞུ་ཡིན་པ། དབྱིན་ཇི་ནང་dialogue ཟེར། ད་གཉིས་པ་དེ་ཡིན་ད། གཉིས་པ་དེ་ཡང་ཀ་ཁ་རེད། ད་རང་རེད། ད་ད་ལྟ་ག་བ་སླེབས་སོང་། སྐལ་བཟང་ཆོས་སྒྲོན་ཚར་སོང་ཨ། དབང་རྒྱལ་ལགས་བྱས་བློ་གསལ་ལགས་གཉིས་ཡིན་ད། དབང་རྒྱལ་ཀ་བ་བྱས། བློ་གསལ་ལགས་ཁ་ཡིན་ད། ཡ་ད་ཀ་ཀློག་ད། དེང་སང་གནམ་གཤིས་ཚ་པོ་མི་འདུག་གམ། ཏོག་ཙམ་ཚ་པོ་འདུག་ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད། ཁྱེད་རང་ལྷ་ས་ལ་ནམ་དུས་གནམ་གཤིས་གང་འདྲ་འདུག་གནམ་གཤིས་གྲང་མོ་སྟོན་གྱི་འདུག་གམ། ཏོག་ཙམ་ཏོག་ཙམ། དབང་རྒྱལ་ལགས་འདི་ག་འདྲ་ཀློག་ཡིན། ཡང་ཅིག་ཅིག་ཀློག་འདི་ཅིག་ཆད་སོང་། ཁྱེད་རང་ལྷ་ས་ལ་ནམ་དུས། འདི། གོ་ད། ཁྱེད་རང་ལྷ་ས་ལ་ཡོད་དུས་གནམ་གཤིས་གང་འདྲ་འདུག་གནམ་གཤིས་གྲང་མོ་སྟོན་གྱི་འདུག་གམ། ད་ངས་དབང་རྒྱལ་ལགས་འདི་ཡོད་ཟེར་ཏེ་ཆད་སོང་། ཡག་པོ་དཔེ་ཀློག་སོང་། ཨ་ནི། ང་ལྷ་ས་ལ་ཡོད་དུས་གྲང་མོ་སྟོན་གྱི་མི་འདུག་གནམ་གཤིས་ཚ་གྲང་སྙོམས་པོ་དང་སྐྱིད་པོ་འདུག་གནམ་གཤིས་ཚ་གྲང་སྙོམས་པོ་དང་སྐྱིད་པོ་འདུག་ཁྱོད་རང་གཉིས་ཡག་པོ་དཔེ་ཀློག་སོང་ད། ཨོ་ཡ། དེ་ནི་ད་ལྟ་བར་ཁྱོད་ཚོ་བཞི་གིས་ཡག་པོ་དཔེ་ཀློག་སོང་། ཡ་ད་འདི་རྗེས་ལ་བསྟན་འཛིན་བློ་གསལ་ཚར་བ་བྱེད་རོགས། ཨ་ནི་བསོད་ནམས་ཆོས་སྒྲོན་གོ་གི་འདུག་བ། བསོད་ནམས་ཆོས་སྒྲོན་ཡོད་པས། གོ་གི་འདུག་ཡ་བསོད་ནམས་ཆོས་སྒྲོན་གྱིས། བསོད་ནམས་ཆོས་སྒྲོན་མཉམ་དུ་ལ་བསྟན་འཛིན་ནོར་འཛིན་ཡིན་ད། ལ། བསྟན་འཛིན་ཆོས་སྒྲོན་ཀ་བ་བྱས་ནོར་འཛིན་ཁ་ཡིན་ད། ཡ་ད། འདིར་བ། ཡ་ཀ་བ་ཀློག་ད། དེར་གནམ་གཤིས་གང་འདྲ་བསྟན་སོང་། ཆར་པ་མང་པོ་བབས་སོང་ངམ། དེར་ཉིན་ལྟར་གནམ་གཤིས་ཚ་པོ་བསྟན་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་། ཁྱོད་གཉིས་ཡག་པོ་ཞེ་དྲག་ཀློག་སོང་། འདི་གཟིགས་ཡ། འདི་འདིར་ཟེར་ལབ་སྟེ། འདི་ལ་ར་ཞིག་འདུག་བ། མཐོང་གི་འདུག་བས། འདི་ར་དེ་མཐོང་གི་འདུག་བ། ཨོ་དེ། ར་དེ་མེད་ན་འདི་ཆགས་འགྲོ་གི་རེད་བ། ར་ཡོད་ན་འདིར་ཟེར་ལབ་ན་འདི་ལ་ཟེར་ལབ་རེད། ཧ་གོ་སོང་བ། འདིར་གནམ་གཤིས་གང་འདྲ་སྟོན་སོང་། ཆར་པ་མང་པོ་བབས་སོང་ངམ་ཟེར་ལབ། འོ་དེ། ད་ཡང་བསྐྱར་ཀློག་སྐབས་ལ་འདིར་ཟེར་ལབ་རེད། ར་འདུག་བ་དེ། འདིར་ཉིན་ལྟར་ཟེར་ཏེ། འདིར་ཉིན་ལྟར། ཧ་གོ་སོང་བ་དེ། ཉིན་ལྟར། ཉིན་ལྟར་ཟེར་ཉི་མ་རྟག་པ། འདིར་ཉིན་ལྟར་གནམ་གཤིས་ཚ་པོ་སྟོན་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་སོང་། ཀློག་སྟངས་གོ་ཚོད་སོང་བས། ཁྱོད་ཚོ་ཡག་པོ་དཔེ་ཀློག་སོང་། ད་ཚང་མ་ཡག་པོ་དཔེ་ཀློག་སོང་། ཡ་བྱས། ད་ནི་མར་ང་ཚོ་འགྲོ་ཡ་ཡིན་ད། ད་དེའི་རྗེས་ལ་ག་རེ་རེད་འདུག་ཟེར་ལབ་ན། འདི་རེད་ད། གཤམ་གྱི་ཚིག་རྣམས་བེད་སྤྱད་ནས་གནམ་གཤིས་སྐོར་གླེང་མོལ་བྱེད་ཤོག་ཟེར་ལབ་རེད། གནམ་གཤིས་ཚ་པོ་སྟོན་ལས་སླ་པོ་རེད་བ། ཆར་ཞོད་ཆེན་པོ་ཟེར་ལབ་ན་ཆར་པ་འབབ་པའི་གི་དུས་ཚོད་རྒྱུན་རིང་པོ་དེ་འདྲས་ཅིག་ལ་ཆར་ཞོད་ཆེན་པོ་ཟེར་ལབ་རེད། ཧ་གོ་སོང་བས། ད་ཆར་པ་བབས། གངས་ཞོད་ཆེན་པོ་ཟེར། ད་ཆར་ཞོད་ཆེན་པོ་དང་གངས་ཞོད་གཅིག་པ་གཅིག་རྐྱང་རེད། གངས་འབབ་པའི་གི་དུས་ཚོད་རྒྱུན་རིང་པོ་སྟོན་པ་གོ། གངས་འབབ་ཡག་གི་རྒྱུན་རིང་པོ་བབས་དོན་དེ་ཚོ་དུས་ཀྱི་དུས་ཚོད་དེ་ལ་གངས་ཞོད་ཆེན་པོ་ཟེར་ལབ་རེད། གོ་ཚོད་སོང་བ། ཨོ་ཡ། ད་ལྷགས་པ་ཆེན་པོ་བརྒྱབ། གནམ་གཤིས་སྐྱིད་པོ་བསྟན། ཉི་མ་བསྟན། ད་གནམ་གཤིས་སྐྱིད་པོ་བསྟན་ཟེར་ན་གནམ་གཤིས་ཉི་མ་ཚ་བོ་མེད་ཅོག་ཅིག་ཆར་པ་མ་བབས་པ། གནམ་གཤིས་ཅིག་ཚ་གྲང་མཉམ་པོ་འདྲ་བོ་དེ་ཚོ་ལ་གནམ་གཤིས་སྐྱིད་པོ་ཟེར་གི་རེད་བ། ད་ནང་བཞིན་ཉི་མ་བསྟན་ཟེར་ལབ་ན། ཉི་མ་ཁ་ཤས་ཤིག་ཕར་ཆར་པ་རྐྱང་རྐྱང་བརྒྱབ་བསྡད་པ་ཡིན་ན། ཡང་ཉི་མ་ཤར་བ་ན། ཨོ་ད་དེ་རིང་ཉི་མ་བསྟན་སོང་ད་ཟེར། ང་ཚོ་ཁ་གི་དེ་རུ་ལབ་གི་རེད་བ། རྡོག་རྡོག་ཉི་མ་ཤར་སོང་ཟེར་དེ་དོན་དག་རེད། ད་སྤྲིན་པ་འཁྲིགས་ཟེར་ན་ནམ་མཁའ་ལ་སྤྲིན་པ་མང་པོ་ཞིག་སྤྲིན་པའི་གི་ཕུང་པོ་དེ་མཉམ་དུ་འཛོམས་པ། ཨ་ནི་ཅིག་ཉི་མ་དང་ཅིག་ཟླ་བ་ཡིན་ན་འདྲ་དེ་ཚོ་ཕར་སྒྲིབ་པ། མི་གསལ་བ་བྱེད་པ་དེ་འདྲ་ཞིག་ལ་སྤྲིན་པ་འཁྲིགས་པ་ཟེར་ལབ་གི་རེད་བ། ད་གནམ་གཤིས་དྲོ་པོ་ཟེར་ལབ་རེད། གནམ་གཤིས་གྲང་མོ་མེད་པ། གྲང་མོ་གི་ལྡོག་ཕྱོགས་ཆགས་འགྲོ་གི་རེད་བ། ཉི་མ་ཚ་བོ་སྟོན། ཚ་གྲང་མཉམ་པོ། འདི་ཐུགས་ལ་བཞག་ཨ། དེ་ཚ་གྲང་མཉམ་པོ་དེ་ག་འདྲ་ཟེར་བྲིས་དགོས་འདུག་ཚ་ག་ར་བཏགས་གྲ་ང་གྲང་བྱས། ས་ཉ་བཏགས་སྙ་ན་རོ་སྙོ་མ་སོ་སྙོམས་རེད་འདུག་བ། དེ་འདུག་བ། པ་ན་རོ་པོ་བྱས། འོ་ཡ། ད་ང་ཚོ་གནམ་གཤིས་དང་འབྲེལ་བའི་གི་སྐད་ཆ་གླེང་མོལ་གསུམ་པ་དེ་ཡིན་ད། ད་ད་ལྟ་ང་ཚོ་ག་པར་སླེབས་སོང་། ནོར་འཛིན་ཚར་སོང་། ད་རྗེས་ལ་བསྟན་འཛིན་བྱང་ཆུབ་བྱས། བསྟན་འཛིན་བྱང་ཆུབ་ཀ་པ་ཡིན་ད། བསྟན་འཛིན་བྱང་ཆུབ་མཉམ་དུ་ལ་ཡར་འགྲོ་བཞག་གོ། ད་བསྟན་འཛིན་ནོར་འཛིན་ཁ་ཡིན་ད། གོ་སོང་བ། ཡང་བསྐྱར་ཅིག་སླེབས་སོང་། ཏེ་ས་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་གི་འདུག་བས། བསྟན་འཛིན་དོན་གྲུབ་གོ་གི་འདུག་བ། ཡ་ཡ། ད་བསྟན་འཛིན་བྱང་ཆུབ་ཀ་པ་བྱས། བསྟན་འཛིན་དོན་གྲུབ་ཁ་ཡིན་ད། ཡ་ད་ཀ་པ་ཀློག་ད། འདི་ནས་མ། བདུན་ཕྲག་ཨོ་ཁེ། བདུན་ཕྲག་རྗེས་མའི་གནམ་གཤིས་སྟོན་གང་འདྲ་འདུག་ང་ཚོས་གླིང་ག་གཏོང་གི་ཡིན། དེ་ཟེར་འདི་ག་འདྲ་སེ་ཀློག་ཡིན་པ། གནམ་གཤིས་ག་འདྲ་སེ་ལབ་ཡིན་པ། སྔོན་བརྡ། ཨོ་གནམ་གཤིས་སྔོན་བརྡ། ཨོ་འགྲིག་སོང་། ནི་བསྟན་འཛིན་དོན་གྲུབ། ཁ་དེ་ཀློག་ཡ་རེད་ལ། ཡ་ཡ། བསྟན་འཛིན་དོན་གྲུབ་གོ་གི་འདུག་གས། བསྟན་འཛིན་དོན་གྲུབ། ད་ལྟ་སྐད་བརྒྱབ་ས། ཡ་བསྟན་འཛིན་དོན་གྲུབ་མ་གོ་ན་སྐད་ཡ་མར་བཞག་ཤོག་ཡ་ནི་ནོར་འཛིན་ཀློག་ཤོག་ད་ལ་ནོར་འཛིན། ནོར་འཛིན་ཁ་པ་དེ་ཀློག་ལ། བདུན་ཕྲག་རྗེས་མ་ལ་གནམ་གཤིས་སྐྱིད་པོ་བསྟན་ས་རེད། ཕལ་ཆེར་དྲོད་ཚད་70་ཙམ་སླེབས་ས་རེད། ཁྱེད་རང་ཚོས་གཟའ་ག་རེ་ལ་གླིང་ག་གཏོང་གི་ཡིན། གཟའ་མཇུག་ལ་གནམ་གཤིས་ཡག་པོ་འདུག་ང་ཚོས་པ་སངས་ལ། ད་འདི་སྐར་མ་གཅིག་ཤོག་ཡག་པོ་དཔེ་ཀློག་སོང་། ད་ནི་འདི་ཁྱོད་རང་ཚོ་འདི་དག་ཆ་བསམ་བློ་བཏང་ཨ། འདི་གླིང་ག་ལ་འདི་ག་འདྲ་བྲིས་ཤག་ག་ལ་ཏོ་ལ་གུ་ལ་ང་གླིང་ག་རེད་དོ་ཨ། གླིང་ག་ཨོ་ཡ། འུ་ཚོ་ཡག་པོ་སྦྱང་ཨ་ཡ། དག་ཆ་དེ་ཚོ་འོ་དེ་རེད། ད་འདི་ཨ་དེ་ཕལ་ཆེར་དྲོད་ཚད་70་ཙམ་ལ་སླེབས་ས་རེད་ཟེར། འོ་འདི་མོས་ད་ལྟ་ཡག་པོ་དཔེ་ཀློག་སོང་། འདི་70་ཏག་ཏག་ལབ་སོང་། དྲོད་ཚད་ཟེར་ན་ཨིན་ཇི་ནང་ཊེམ་པ་རེ་ཅར་ཟེར་ཞུ་མི་འདུག་འོ་འདི་གི་ཚ་གྲང་དེ་70་ཙམ་སླེབས་ས་རེད་ཟེར་ལབ་རོགས། ཡ་ད་ཀ་པ་ཀློག་ད། ང་ཚོས་གཟའ་པ་སངས་ལ་གླིང་ག་གཏོང་གི་ཡིན། གཟའ་པ་སངས་ལ་གནམ་གཤིས་ཡག་པོ་སྟོན་གྱི་འདུག་གམ། ནོར་འཛིན་རེད་བ། ནོར་འཛིན་ཀློག་ད། གཟའ་པ་སངས་ལ་གཅིག་བྱས་ན་ཞོགས་པ་ཆར་པ་ཏོག་ཙམ་བབས་ས་རེད། ཡིན་ན་ཡང་ཉིན་གུང་རྒྱབ་ལ་གནམ་གཤིས་ཡག་པོ་བསྟན་ས་རེད། ད་འགྲིག་སོང་། ཁྱོད་རང་གཉིས་ཀ་ཡག་པོ་དཔེ་ཀློག་སོང་། ད་དེའི་རྗེས་ལ་བསོད་ནམས་ཆོས་སྒྲོན་གོ་གི་འདུག་བ། བསོད་ནམས་ཆོས་སྒྲོན། གོ་གི་འདུག་བསོད་ནམས་ཆོས་སྒྲོན་བྱས་ཨ་ནི། བསྟན་འཛིན་དོན་གྲུབ་ཡ་འདི་འདུག་ཨ་ཡ། བསྟན་འཛིན་དོན་གྲུབ་གོ་གི་འདུག་བས། བསྟན་འཛིན་དོན་གྲུབ། གོ་གི་གོ་དེ་ཆི་རེད་ཅི་ད་ལ། ངའི་པཱ་ལགས་གོ་དེ་ཆི་རེད་ཅི་ད་ལ་སྟངས་གི། ཨ་ལེ་ལེ་ལེ། འགྲིག་འགྲིག་རེད། ད་གོ་གི་འདུག་ཨ། བསྟན་འཛིན་དོན་གྲུབ། གོ་གི་འདུག་ཨ། ཡ་བསྟན་འཛིན་དོན་གྲུབ་བྱས། བསྟན་འཛིན་དོན་གྲུབ་མཉམ་དུ་ལ་བསོད་ནམས་ཆོས་སྒྲོན་ཡིན་ད། ད་བསྟན་འཛིན་དོན་གྲུབ་ཀྱིས་ཅིག་ཀློག་ཤོག་ད། སྐར་མ་གཅིག་ཤོག་ཨ། འདི་ནས་བསྟན་འཛིན་དོན་གྲུབ་ཀ་པ་ཡིན་ད། འདི་ཀློག་ད། ང་ཚོས་གཟའ་པ་སངས་ལ་གླིང་ག་གཏོང་གི་ཡིན། གཟའ་པ་སངས་ལ་གནམ་གཤིས་ཡག་པོ་བསྟན་གྱི་འདུག་གམ། ཡ། ཁ་པ། གཟའ་པ་སངས་ལ་གཅིག་བྱས་ན་ཞོགས་པ་ཆར་པ་ཏོག་ཙམ་བབས་ས་རེད། ཡིན་ནའང་ཉིན་གུང་རྒྱབ་ལ་གནམ་གཤིས་ཡག་པོ་བསྟན་ས་རེད། ཡག་པོ་དཔེ་ཀློག་སོང་། ཡ་ད་ཀ་པ་ཡིན་ད། བསྟན་འཛིན་དོན་གྲུབ་ཡིན་ད། གཟའ་སྤེན་པ་དང་ཉི་མ་ལ་གནམ་གཤིས་ཡག་པོ་བསྟན་གྱི་འདུག་གམ། གཟའ་སྤེན་པ་ལ་གནམ་གཤིས་ཧ་ཅང་ཚ་པོ་བསྟན་ས་རེད། ཡིན་ནའང་གཟའ་ཉི་མ་ལ་གནམ་གཤིས་སྐྱིད་པོ་ཞེ་དྲག་བསྟན་ས་རེད། རེད། ད་ཁྱོད་རང་གཉིས་ཡག་པོ་དཔེ་ཀློག་སོང་ད། ཐུགས་རྗེ་ཆེ་ཞུ་ཡ་བྱེད། ད་དེའི་རྗེས་ལ་ང་ཚོ་འདི་ཡིན་ད། བསྟན་འཛིན་བློ་གསལ་ལགས་བྱས་དབང་རྒྱལ་ལགས་གཉིས་ཡིན་ད། བསྟན་འཛིན་བློ་གསལ་ཀ་པ་ཀ་དེ་ཀློག་ད། གཟའ་ཉི་མ་ལ། གཟའ་ཉི་མ་ལ་སྤྲིན་པ་འཁྲིགས་ནས་ལྷགས་པ་རྒྱག་གི་མི་འདུག་གམ། ལྷགས་པ་ཤུགས་ཆེན་པོ་བརྒྱབ་ས་མ་རེད། གནམ་གཤིས་ཚ་གྲང་སྙོམས་པོ་བསྟན་ས་རེད། ད་ཆར་པ་བབས་ས་རེད། ཤུགས་ལྡན་ཞིག་ཟག་ལ། ཤུགས་ལྡན་འཇགས་ཟེར་ལབ་ར། འོ་འདྲ་སོང་། ཤུགས་ལྡན་འཇགས། ནས། རྗེས་ལ་མཇལ་ཡོང་། ད་འདི་ཟེར་ཡ་འདི། གློག་པར་ཤུགས་ཆེན་པོ་བརྒྱབ་ས་མ་རེད། གནམ་གཤིས་ཚ་དྲོད་མཉམ་པོ་སྟོན་ས་རེད་ལབ་སོང་བ། ད་འདི་ཟེར་ཡ་དེ། ད་ཆར་པ་བབས་ས་རེད་ཟེར་ལབ་རེད། ད་ཟེར་འདི་ཅེས་གོ་དེ། ད་ཆར་པ་བབས་ས་རེད། ད་ང་ཚོ་མི་གཉིས་ཕན་ཚུན་བློ་གསལ་དུ་ད་ལྟ་དེ་བསྟན་འཛིན་དོན་གྲུབ་གཉིས་སྐད་ཆ་བཤད་བསྡད་པ་རེད། ད་སྐད་ཆ་བཤད་པའི་སྐབས་ལ་ད་དེ་རླུང་ཤུགས་ཆེན་པོ་བརྒྱབ། ཨ་ནི་ནམ་མཁའ་ལ་འབྲུག་སྐད་བརྒྱབ། ཨ་ནི་ད་ནང་བཞིན་གྱི་སྤྲིན་པ་འཁྲིགས་བྱས། ཨོ་ད་ཆར་པ་བརྒྱབ་འགྲོ་འདུག་ཟེར་ལབ་རེད། ད་ལབ་ཀྱི་རེད་བ་ང་ཚོ། ད་ཆར་པ་བབས་ས་རེད། བཞུགས་གདན་རྒྱག་དགོས་ཟེར་ན། བསྡད་ཨ་ཟེར་ལབ་རེད། ད་ང་འགྲོ་གི་ཡིན། ཁྱོད་རང་བསྡད་ཨ་ཟེར་ལབ། བཞུགས་གདན་རྒྱག་དགོས་ཟེར། ཧ་གོ་སོང་བ། གོ་སོང་ཟེར། ཨོ་ཡ། ད་རྗེས་ལ་མཇལ་ཡོང་ཟེར་ལབ་རེད། ཨོ་ཡ། ད་དེ་བར་དུ་འགོ་ཚུགས་སོང་། ད་ཁ་སང་ང་ཚོ་སློབ་ཚན་དེ་ག་རེ་ལྷག་བསྡད་ཡོད་ཟེར་ལབ་ན། འདི་བར་དུ་འགྲོ་ཚར་ཡོད་རེད། ད་འདི་གི་འོག་གི་འདི་ཚོ་གཉིས་ལྷག་བསྡད་ཡོད་རེད། གོ་སོང་བ། དེ་རིང་ངེད་ཀྱིས་འདི་གཉིས་ཁྲིད་བྱས་ནས་ང་ཚོ་སློབ་ཚན་འདི་ནས་ཚར་འགྲོ་གི་རེད། ཤེས་སོང་བ་ཡ། ཨོ་ཡ། ད་ང་ད་ལྟ་མར་ཅིག་དོན་བྱ་ཡིན་ད། མར་ཅིག་དོན་བྱས་ང་ཡར་འཛུལ་ཡོང་། ཁྱོད་རང་ཚོ་མར་མ་དོན་ཨ་ལོ། ང་མར་དོན་བྱས་ངེད་ཀྱིས་དེ་རིང་སློབ་ཚན་ཁྲིད་དེ་ངས་སྟོན་ཡིན། ཨོ་ཡ། པའི། ཨོ་ཡ། ད་ཁྱོད་ཚོ་འདི་གཟིགས་ཀྱི་འདུག་བ། མཐོང་གི་འདུག་རྒན་ལགས། ད་བྲིས་ཤག་ད་ང་ཚོ་གི་དེ་རིང་སློབ་ཚན་དེ་འདི་འགྲོ་ཡ་རེད་ད། ད་གིན་ང་ཚོའི་གི་ད་སྐར་མ་20་ལྷག་ང་ཚོ་མཉམ་དུ་སྦྱངས་བསྡད་དེ། འདིའི་སྔོན་གྱི་ཁྲིད་ཟིན་པའི་གི་སློབ་ཚན་དེ་བསྐྱར་ཞིབ་བྱེད་དགོས་རེད། ཤེས་སོང་བ། ཨོ་ཡ། ད་འདི་གཟིགས་དང་། ངས་འདི་ནས་ཕར་ཡི་གེ་སྟོན་དེ་མཐོང་གི་འདུག་བ། སློབ་ཚན་དྲུག་པ་མཐོང་གི་འདུག་བས། མཐོང་གི་འདུག་རྒན་ལགས། ཨོ་ཡ། ད་འདི་ནམ་དུས་གནམ་གཤིས་གཉིས་ཁྱད་པར་ཡོད་རེད་བ། ནམ་དུས་ཟེར་ན་བཞི་ཡོད་རེད་བ། གནམ་གཤིས་ཟེར་ལབ་ན་ཉི་མ་གཅིག་གི་གནམ་གཤིས་སྟོན་སྟངས་དེ་གོ་འགྲོ་གི་རེད། ད་དཔྱིད་ཀ་དབྱར་ཁ། སྟོན་ཁ། དགུན་ཁ། གངས། ཆར་པ། ལྷགས་པ། ཉི་མ་ཚ་བོ། ཚ་གྲང་མཉམ་པོ། གངས་ཤུགས་ཆེན་པོ། གནམ་གཤིས་སྔོན་བརྡ། གནམ་གཤིས་ཡག་པོ། ཉི་མ་བསྟན། ཆར་ཤུགས་ཆེན་པོ། ལྷགས་པ་ཚ་བོ། དྲོ་པོ། དྲོ་པོ་ཟེར་ན་ཧ་གོ་སོང་། དཔེར་ན་ང་ཚོ་ཚོང་ཁང་ནང་ལོགས་ལ་སྟེ་ཐུང་བཟོ་འདྲ་བོ་ཉོ་ག་འགྲོ་བའི་སྐབས་ལ། དགུན་ཁ་ཉོ་ཡ་སྟེ་ཐུང་དེ་ཀྲབ་ཀྲབ་ཉོ་དགོས་རེད། ག་ས། སྟེ་ཐུང་མཐུག་པོ་ཉོ་དགོས་རེད། ག་འདྲ་ཉོ་དགོས་རེད། སྟེ་ཐུང་མཐུག་པོ་ཉོ་ཡ་ཡོད། མཐུག་པོ་ཉོ་དགོས་རེད། ཨ་ནི་ཁྱོད་རང་ཚོ་ལབ་པའི་སྐབས་ལ། སྟེ་ཐུང་དེ་དཔེ་དྲོ་པོ་ཡོད་ས་རེད་ད་ཟེར་ལབ་ཀྱི་རེད། འདི་གི་དྲོ་པོ་དེ་འདི་རེད་དེ། ད་ར་ད་དྲ་ན་རོ་དྲོ། པ་ན་རོ་པོ། དྲོ་པོ་རེད། ད་སྤྲིན་པ་འཁྲིགས་པ། ལྷགས་པ་རྒྱག་ཆར་པ་བབས། གངས་བབས། ཚ་ཚད། ཆར་པ་ཆད་ཟེར། འོ་འདི་ཚོ་ད་གིན་འགྲོ་ཚར་ད། ད་ང་ཚོ་འདི་ནས་མར་འདི་ཡིན་ད། འདི་གཟིགས་ཨ། ད་གིན་ང་ཚོ་གི་གངས་ཤུགས་ཆེན་པོ་ལབ་ཡ་དང་ཆར་ཤུགས་ཆེན་པོ་ཟེར། ཞ་ན་རོ་ཞོ་ད་ཤུགས་སླེབས་སོང་བ། དོ་སྣང་བྱུང་སོང་བས། འདི་གི་ཞ་ན་རོ་ཞོ་ད་ཤུགས་དོན་དག་དེ་ག་རེ་ཟེར་ན། ཆར་ཆུ་གི་རྒྱུན་ཟེར་ལབ་ན། དཔེར་ན་དབྱར་ཁ་ཡིན་པ་ཡིན་ན། ཆར་པ་ཉི་མ་མང་པོ་ཞིག་མར་བཏང་བསྡད་པ་ཡིན་ན། ཆར་པའི་གི་རྒྱུན་དེ་མ་ཆད་ནས། ཆར་ཆུ་གི་རྒྱུན་དེ་མ་ཆད་ནས་བབས་པ་རེད་བ། དེ་ཚོ་ལ་ག་ས་ཆར་ཤུགས་ཆུང་ཆུང་ཟེར་ལབ། དེ་ལ་ང་ཚོ་ཆར་ཤུགས་ཆེན་པོ་རྒྱབ་བཅུག་ཆུང་ཆུང་རྒྱབ་བཅུག་གི་རེད། དཔེར་ན་དབྱར་ཁ་མཚམས་མཚམས་ཡ་ཆར་ཆུ་དཀོན་པོ་འདྲ་བོ་དང་ཆར་པ་རྒྱབ་པའི་ཧ་ཅང་དཀོན་པོ་དེ་འདྲ་ཆགས་སོང་ན། ཆར་ཤུགས་ཆུང་ཆུང་ཟེར་ལབ། ཡང་དབྱར་ཁ་ལ་ཆར་པ་ཤུགས་ཆེན་པོ་ཉི་མ་མང་པོ་བཏང་བསྡད་ན་ཆར་ཤུགས་ཆེན་པོ་ཟེར་ལབ། འོ་དེ་འདྲ་གི་བྱེད་པ་རེད། གོ་ཚོད་སོང་བས། གོ་ཚོད་སོང་། ད་ཁ་པ་དེ་ཡིན་ད། ད་ཞ་ན་རོ་ཞོ་ད་ཞོས་ཟེར་སླེབས་སོང་། སྐད་དེ་བཀག་སྐད་ཞིག་རྒྱབ། སུ་རེད་ད། ཁྱོད་ཚོ་གི་སྒྲ་དེ་བཀག་ལ། ད་འདི་ད་གིན་ཆར་ཞོད་ཟེར་ལབ་པའི་སྐབས་ལ་ཆར་པ་རྒྱུན་རིང་པོ་རྒྱབ་པའི་གི་དུས་ཚོད་དེ་ཡིན་པ། ད་གངས་ཞོད་ཟེར་ལབ་པའི་སྐབས་གཅིག་པ་གཅིག་རྐྱང་རེད། དགུན་ཁ་ཡིན་པ་ཡིན་ན་གངས་རྒྱུན་རིང་པོ་བབས་པ་ཡིན་ན་གངས་ཤུགས་ཆེན་པོ་ཟེར་ལབ་དགོས་རེད། གངས་རྒྱུན་རིང་པོ་བབས་ཡ་མེད་པ་ཡིན་ན་ད་ལོ་གངས་ཤུགས་ཆུང་ཆུང་འདུག་ཟེར་བ་ལབ་ན། གངས་བཏང་བའི་གི་དུས་ཚོད་དེ་ཐུང་ཐུང་རེད་ཤག་ཟེར་དེ་འདྲའི་འདྲ་བོ་ཞིག་གོ་དགོས་རེད་ད། ད་སྤྲིན་པ་འཁྲིགས་པ་ཟེར་ལབ་ན། བོད་སྐད་ནང་ལོགས་ལ་ཐ་སྙད་གཞན་པ་དེ་འཐིབས་པའི་དོན་གོ་རེད། ད་དེ་རིང་གནམ་གཤིས་འཐིབས་བསྡད་འདུག་ཟེར་ལབ་ན། གནམ་གཤིས་ཀྱི་ཉི་མའི་འོད་དང་དེ་ཚོ་གསལ་པོ་མེད་རྒྱུ་བཟོ་འདྲ་བ་ཞིག་ནམ་མཁའ་ལ་སྤྲིན་པ་འཁྲིགས་བྱས་ནས་ཅིག་ནག་ཁུང་ཁུང་བཟོ་འདྲ་བ་དེ་འདྲ་ལ་ད་ག་ས་གནམ་གཤིས་འཐིབས་པ་ཟེར་ལབ་རེད་བ། འོ་དེ་རེད། ད་དེ་ཚར་རེད་ད། ད་དེ་རིང་ང་ཚོ་ག་རེ་བྱས་ཟེར་འདི་རེད་ད། འདི་ནས་མར་འགྲོ་བ་ད། གཤམ་གྱི་བར་སྟོང་ནང་རང་མོས་ཀྱི་མིང་ཚིག་འགན་འོས་བཀང་ཟེར་ལབ། ད་འདི་ནང་ལོགས་ལ་དེ་བར་སྟོང་སྟོང་པ་བཞག་བཞག་འདུག་ཨ། ཁྱོད་རང་ཚོ་གིས་འདི་གི་སྟོང་པ་གི་འོག་གི་ཡི་གེ་འདི་ཚོ་ཀློག་ནས། ཨ་ནི་འདིའི་ནང་ལ་བར་སྟོང་བཀང་བྱས་ཚིག་གྲུབ་རེད་བ། ཚིག་གྲུབ་སེན་ཊེན་སི་རེད་བ། འདི་གི་དོན་དག་ཆ་ཚང་བ་ཡོད་པ་ཅིག་བཟོ་ཡ་རེད། དཔེར་ན་འདི་གཟིགས་ཡ་དེ། དང་པོ་དེ་སྟོང་པ་བྱས་ལ། ཆར་པ་མང་པོ་འབབ་རྒྱུ་རེད། ད་འདི་ནི་ག་རེ་བཀང་དགོས་ས་རེད། ལ་དོ་སྣང་བྱུང་སོང་བས། འདི་ལས་སླ་པོ་དཔེ་ཡོད་རེད། ཁྱོད་རང་ཚོ་འདི་བསམ་བློ་བཏང་ད། དབྱར་ཁ་དཔྱིད་ཀ་སྟོན་ཀ་དགུན་ཁ་ལ་དེ་ནམ་དུས་བཞི་ཡོད་རེད་བ། ཆར་པ་མང་པོ་ག་དུས་འབབ་ཀྱི་རེད། དཔྱིད་ཀ། དཔྱིད་ཀ། ཡ་དཔྱིད་ཀ་བྱས་ནི། དབྱར་ཁ་ལ་ཆར་པ་འབབ་ཀྱི་མ་རེད་པས། ཉུང་ཉུང་། མཚམས་མཚམས་འབབ། ཨ་ལས་ཨ་ནི་སྟོན་ཁ་ལ། སྟོན་ཁ་ལ། སྟོན་ཁ་ལ་ཆར་པ་འབབ་ཀྱི་རེད། དངོས་གནས་བྱས་ན་འདི་ལ་ཁྱོད་རང་ཚོ་འདི་དབྱར་ཁ་བྲིས་དགོས་རེད། དབྱར་ཁ། དབྱར་ཁ་ལ་ཆར་པ་མང་པོ་འབབ་རྒྱུ་རེད། དབྱར་ཁ་ཆར་པ་ཤུགས་ཆེན་པོ་འབབ་པའི་དུས་ཚོད་དེ་དབྱར་ཁ་དང་སྟོན་ཁ་དེ་ཚོ་རེད། གོ་སོང་བ། ཤེས་སོང་བས། དབྱར་ཁ་བྲིས་ཡ་རེད། གོ་སོང་བ། དབྱར་ཁ་ལ་ཆར་པ་མང་པོ་འབབ་རྒྱུ་རེད། ཤེས་སོང་བས། འགོ་ཚུགས་སོང་བ། ད་གཉིས་པ་དེ་ཡིན་ད། གཉིས་པ་དེ་སྟོང་པ་བྱས་ལ། གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། གནམ་གཤིས་གྲང་མོ་ག་དུས་ཡོད་རེད། དབྱར་ཁ་ལ་ཡོད་རེད་བ། མ་རེད། དགུན་ཁ་ལ་རེད། དགུན་ཁ་རེད་པས། ཨ་ལས་ལས་ལས། ཁྱེད་རང་ཚོས་འདི་ནང་ག་རེ་བྲིས་ཡོད་རེད། དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད་ཟེར་ལབ། ཤེས་སོང་བ། འགོ་ཚུགས་སོང་བས། འགོ་ཚུགས། ཡ། ད་འདི་ཡིན་ད། གསུམ་པ་དེ་ཡག་པོ་གཟིགས་ཤོག་ཨ། ད་འདི་བར་སྟོང་དེ་དཀྱིལ་ལ་རེད་དོ་ཨ། དྲོད་ཟེར་ལབ་ན་ཧ་གོ་སོང་བས། དྲོད་ཟེར་ལབ་ན། ཨ་ནི་གནམ་གཤིས་ཚ་བོ་ཟེར་ལབ། ཚ་བོ། ཨོ། དྲོད་སླེབས་པའི་གི་དུས་དེ་རེད་ཟེར་ལབ་རེད། དྲོད་ག་དུས་སླེབས་ཀྱི་རེད། དབྱར་ཁ་ལ། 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 དཔེར་ན། འདི་ཨོ་དཔྱིད་ཀ་ཟེར་ལབ་རེད། དབྱར་ཁ་དུ་ང་ཚོ་ཚ་བོ་ཡོད་ར། དཔེར་ན་དེ་ནམ་དུས་བཞི་ཡོད་རེད་བ། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་ལབ་བང་བསྒྲིགས་ནས་བཞག་བཞག་རེད་བྱས། ད་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་འགྲོ་ཡ་རེད་མ་གཏོགས་ད་ལོ་དབྱར་ཁ་རེད། དབྱར་ཁ་རྗེས་ལ་དགུན་ཁ་ལས་འགྲོ་ཡ་མ་རེད། ད་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་ནས་བང་བསྒྲིགས་ནས་འགྲོ་གི་ཡོད་རེད། ད་འདི་ཟེར་ད། དགུན་ཁ་ཚར་བ་ཡིན་པ་ཡིན་ན། དགུན་ཁ་ལ་ཟླ་བ་གསུམ་ཡོད་རེད་བ། དགུན་ཁ་གི་ཟླ་བ་རྫོགས་པ་ཡིན་པ་ནི་ག་རེ་ཆགས་ཀྱི་རེད་ཟེར་ན་དཔྱིད་ཀ་སླེབས། གོ་སོང་བས། དགུན་ཁ་རྗེས་ལ་ག་རེ་ལབ་སོང་། དཔྱིད་ཀ་ཡིན་ལབ་པ། ཨོ་དཔྱིད་ཀ་ལ་ནི་གནམ་གཤིས་ཀྱི་དྲོད་དེ་སླེབས། དགུན་ཁ་ལ་གངས་བརྒྱབ་བྱས་གནམ་གཤིས་ཧ་ཅང་གྲང་མོ་ཡོད་རེད་བ། དཔྱིད་ཀ་སླེབས་སྐབས་ལ་གནམ་གཤིས་ཚ་བོ་དེ་སླེབས་ཡོང་། གོ་སོང་བས། ད་འདི་ལ་ག་རེ་བྲིས་དགོས་རེད། དཔྱིད་ཀ། ཨོ། དཔྱིད་ཀ་དྲོད་སླེབས་པའི་དུས་དེ་ག་དུས་རེད། དཔྱིད་ཀ་ལ། དཔྱིད་ཀ། དཔྱིད་ཀ་རེད་ཟེར་དུས་ཁྱོད་ཚོ་འགོ་ཚུགས་སོང་བ། ཧ་གོ་སོང་བས། འགོ་ཚུགས། དྲོད་སླེབས་པའི་གི་དུས་དེ། ཨོ་དཔྱིད་ཀ་རེད་ཟེར། ད་འདི་བཞི་པ་དེ་ཡིན་ད། ལ། ཤིང་ཏོག་སོགས་འབྲས་བུ་སྨིན་རྒྱུ་རེད་ཟེར་ལབ་རེད། ད་འདི་དུས་ཚོད་ག་དུས་རེད། དཔེར་ན་ང་ཚོ་གི་དབྱར་ཁ་ལ་ཤིང་ཏོག་སོགས་ཟེར་བ་སྐྱེ་གི་རེད་བ། ཤིང་ཏོག་ཨ་ནི་དཔེར་ན་ཁམ་བུ་བཟོ་འདྲ་བ་དེ་ནི་སེར་ཐིང་ངེ་འདྲ་བོ་ཆགས་བྱས་དེའི་གི་དུས་ཚོད་དེ་ག་དུས་རེད། དཔྱིད་ཀ། སྟོན་ཀ། དཔྱིད་ཀ་རེད། སྟོན་ཀ་རེད། དབྱར་ཁ་རེད། ག་དུས་རེད། དབྱར་ཁ། སྟོན་ཀ། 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 སྟོན་ཀ་རེད། དཔྱིད་ཀ་ལ་ག་རེ་རེད་འདི་ལྟ་ད། དགུན་ཁ་ལ་ང་ཚོ་ས་དེ་གོ་ཨ་ནི་ཁོར་ཡུག་ཚང་མ་ལ་གངས་བབས་བྱས་གནམ་གཤིས་གྲང་མོ་ཞེ་པོ་ཡོད་རེད་བ། མ་རེད་པས། ཡོད་རེད་བ། དགུན་ཁ། དགུན་ཁ་གི་རྗེས་ལ་ནམ་དུས་ག་རེ་སླེབས་ཀྱི་རེད། དཔྱིད་ཀ་སླེབས་ཀྱི་རེད། གོ་སོང་བས། དཔྱིད་ཀ་ལ་ནི་དྲོད་སླེབས་ཀྱི་རེད། དྲོད་སླེབས་བྱས་ནས་ས་སྒང་ལ་ནི་ཅིག་མེ་ཏོག་སྐྱེ་བཟོ་འདྲ་བོ་འདུག་ཅིག་སྤང་སྐྱེ་བཟོ་ནི་དཔྱིད་ཀ་འགོ་ཚུགས་རེད། གོ་སོང་བ། དབྱར་ཁ་ལ་ག་རེ་བྱེད་ཀྱི་རེད་ཟེར་ན་ནི་ཤིང་ཏོག་འདྲ་བོ་འདི་ཚོ་ཡར་སྐྱེ་ཡོང་གི་རེད་ད། སྟོན་ཁ་ལ་ག་རེ་བྱེད་ཀྱི་རེད། ཤིང་ཏོག་འདི་ཚོ་སྨིན་བྱས་ནི་སེར་ཐིང་ངེ་བཟོ་འདྲ་བོ་ནི་ཟ་ཆོག་པའི་དུས་ཚོད་དེ་སྟོན་ཁ་ལ་རེད། གོ་སོང་བ། གོ་ཚུགས་སོང་བས། ཤེས་སོང་བ། འོ་ཡ། ད་འདི་ག་རེ་བྲིས་དགོས་རེད་ད། བཞི་པ་ནང་ལ་ག་རེ་བྲིས་དགོས་རེད་ལབ་སོང་། སྟོན་ཁ་ལ། འོ་ཡ། སྟོན་ཁ་རེད་ད། སྟོན་ཁ། སྟོན་ཁ་ལ་ཤིང་ཏོག་སོགས་འབྲས་བུ་སྨིན་རྒྱུ་རེད་ཟེར། འོ་དེ་རེད། ཡ་ད་ལྔ་པ་དེ་ཡིན་ད། ལྔ་པ་དེ། དབྱར་ཁ་ལ་ནི་མང་པོ་བབས་ཀྱི་རེད་ཟེར། དབྱར་ཁ་ད་གངས་བཏང་དགོས་རེད་བ་ཡ། གངས་མང་པོ་བབས་དགོས་རེད་བ། མ་རེད་པས། ག་རེ། ཆར་པ་མང་པོ་ཕབ་ཀྱི་རེད། ཨོ་ཇེ། བློ་སེ་ལགས་ཏག་ཏག་ལབ་སོང་སྟེ། དབྱར་ཁ་ལ་ཆར་པ་མང་པོ་བབས་ཀྱི་རེད་ཟེར་བ་དེ་ལབ་རེད། ཨོ་ཡ། ད་འདི་ཡིན་ད། དགུན་ཁ་ལ་གནམ་གཤིས་ཞེ་དྲག་ཡོད་རེད། དགུན་ཁ་ལ་ཚ་བ་ཞེ་པོ་ཡོད་ར་ཡ། མ་རེད་པས། གྲང་མོ། ཨོ་དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། ཨོ་འདི་ད་ག་རང་རེད། ད་བདུན་པ་འདི་ད། བདུན་པ་འདི་སླེབས་པའི་དུས་དེ་དཔྱིད་ཀ་རེད། ད་ག་རེ། དྲོ་སླེབས། དྲོ་སླེབས་པའི། འདི་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་དཔེ་ཡག་པོ་ལབ་སོང་། འདི་དྲོད་སླེབས་པའི་དུས་དེ་དཔྱིད་ཀ་རེད། ད་གིན་འདི་སྒང་ལ་ང་ཚོ་འདི་སྦྱངས་ཡིན་པ། འདི་ད་དེ་དྲོད་སླེབས་པའི་དུས་དེ་ག་རེ་རེད་ལབ་ཡིན་ད་གིན། དཔྱིད་ཀ། དཔྱིད་ཀ། དཔྱིད་ཀ་ཡིན་ལབ་ཡིན་པ། འདི་ནང་ལོགས་ལ་དྲོད་དེ་བྲིས་བཞག་ཡོད་རེད། དཔྱིད་ཀ་དེ་བྲིས་ཡོད་མ་རེད། མི་འདུག་བ། ད་རྗེས་མ་འདི་ནང་ལོགས་ཁྱེད་རང་ཚོ་གཟིགས་དང་། འདི་ནང་དཔྱིད་ཀ་དེ་བྲིས་བཞག་འདུག་བ། འདི་ལ་ག་རེ་བྲིས་ཡོད་མ་རེད་ཟེར། དྲོད་དེ་བྲིས་ཡོད་མ་རེད། གོ་སོང་བ། ཨོ། དྲོད་སླེབས་པའི་དུས་དེ་ག་རེ། དཔྱིད་ཀ་རེད་ཟེར་ལབ། ཨོ། ད་ལྟ་བསྟན་འཛིན་དབང་མོ་རེད་བ། ཡག་པོ་དཔེ་ལབ་སོང་ཨ་འདི། ཡ་ད་བརྒྱད་པ་དེ་ཡིན་ད། སྟོན་ཁ་ལ་ཤིང་ཏོག་འདི་ངས་བྲིས་ཚར་འདུག་འདི་ཡོད་མ་རེད། ཡ། སྟོན་ཁ་ལ་ཤིང་ཏོག་སོགས་མང་པོ་ཅི་ཡོད་ཟེར་ལབ་ད། སྟོན་ཁ་ལ་ཤིང་ཏོག་མང་པོ། ག་རེ་ཡིན་ཟེར། འདིར་འདི་བྲིས་པ་དེ་སྨིན། སྟོན་ཁ་ལ་ཤིང་ཏོག་མང་པོ། ངས་ད་གིན་འདི་ཞུས་ཡིན་པ། འདི་ཁྱོད་རང་ཚོ་སོང་དང་། ང་ཚོ་དེ་འདི་ལྟ་ད་དེ། ནམ་དུས་བཞི་ཡོད་རེད་བ། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ་རེད་བ། རེད་མ་རེད། འདི་ཡག་པོ་ལྟ། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། དགུན་ཁ་གི་རྗེས་ལ་ག་རེ་སླེབས་ཀྱི་རེད། དཔྱིད་ཀ་སླེབས་ཡོང་གི་རེད། དཔྱིད་ཀ་གི་རྗེས་ལ་དབྱར་ཁ། དབྱར་ཁ་གི་རྗེས་ལ་སྟོན་ཁ། སྟོན་ཁ་རྗེས་ལ་དགུན་ཁ་ཆགས་འགྲོ། གོ་སོང་བ། གནམ་གཤིས་དགུན་ཁ་དེ་གྲང་མོ་ཡོད་རེད་བ། དཔྱིད་ཀ་སླེབས་པའི་སྐབས་ལ་ག་རེ་བྱེད་དགོས་ཟེར་ན། ས་དྲོད་སླེབས་ཙང་ནི་མེ་ཏོག་ཤར་ཡ་བཟོ་འདྲ་བོ་དང་ནི། ག་ས་ནི་ད་སྤང་སྔོ་ལྗང་ལྗང་འདྲ་བོ་སྐྱེ་འགོ་ཚུགས་དཔྱིད་ཀ་ལ། དབྱར་ཁ་ལ་ག་རེ་བྱེད་དགོས་རེད། ནི་ད་ལྟ་མེ་ཏོག་དེ་ཚོ་ཤར་བྱས་ནི་ཤིང་ཏོག་དེ་ཚོ་སྐྱེ་ཡོང་གི་ད་དབྱར་ཁ་ལ། སྟོན་ཁ་ལ་ག་རེ་བྱེད་ཀྱི་རེད། ཤིང་ཏོག་སྐྱེས་ཚར་བའི་རྗེས་ལ་ཤིང་ཏོག་སྨིན་གྱི་རེད། སྨིན་པ་ཟེར་ལབ་ན་ས་ཆུང་ཆུང་ཆགས་ཡ་ཞིག་འདུག་བ། དཔེར་ན་ང་ཚོ་ཁྱོད་རང་ཚོ་བསམ་བློ་བཏང་དང་། ཞིང་ཁ་བཏབ་པའི་སྐབས་ལ་ཞོག་ཁོག་བཟོ་འདྲ་བོ་དང་ལ་ཕུག་བཟོ་འདྲ་བོ་དང་ད་ནང་བཞིན་གྱི་ནས་འདུག་ང་ཚོ་གྲོ་དེ་ཚོ་ཡོད་རེད་བ། གྲོ་དེ་ཚོ་དབྱར་ཁ་ལ་སྐྱེ་གི་རེད། ཡག་པོ་ལྟ་དང་ཁྱོད་རང་ཚོ། སྟོན་ཁ་ལ་ག་རེ་བྱེད་ཀྱི་རེད། ཨ་ནི་ལོ་ཏོག་དེ་ཚོ་ང་ཚོ་གི་ཨ་ནི་ག་རེ་ཟེར། རྔ་གང་གཏུབ་བྱས་ཨ་ནི་ནང་ལ་ཚིག་ཁྱེར་ནས་བརྡུང་བྱས་ཨ་ནི་འབྲུ་བཏོན་གྱི་རེད་བ། རེད་མ་རེད། འོ་འདི་དུས་ཚོད་ག་དུས་རེད་ཟེར་ལབ་ན་སྟོན་ཁ་ལ་རེད། གོ་སོང་བ། སྟོན་ཁ། འོ་ད་འདི་ལ་ག་རེ་བྲིས་དགོས་རེད། སྟོན་ཁ་ལ་ཤིང་ཏོག་སོགས་མང་པོ་སྨིན་གྱི་རེད་ཟེར་ལབ་རེད། སྨིན་པ་ཟེར་ལབ་ན་ཡ་འཚར་ལོངས་བྱས་བྱས་ད་འཚར་ལོངས་ད་མཐོ་ཤོས་བཟོ་འདྲ་བོ་དེ་བྱུང་བ་དེ་འདྲ་ཞིག་གོ་དགོས་ར། སྨིན་པ་ཟེར་ན་ཧ་གོ་སོང་བ། སྐྱེས་པ་ཙམ་འགྲིག་གི་མ་རེད་ད། སྐྱེས་པ་ཡིན་པ་ན་ཤིང་ཏོག་མ་ཚོས་ནས་འདི་འདྲ་བསྡད་དེ་ངེས་དེ་འདྲ་ཡོད་རེད་བ། སྨིན་པ་ཟེར་ལབ་ན་འཚར་ལོངས་བྱེད་ཡས་ཀྱི་ཚད་མཐོ་ཤོས་བཟོ་འདྲ་བོ་དེ་ད་ས་ཆུ་ཤོས་ཆགས་པ་དེ་འདྲ་ལ་སྨིན་པ་ཟེར་ལབ་རེད། གོ་ཚོད་སོང་བས། དཔེར་ན་ཁྱོད་རང་ཚོ་གི་པ་པི་ཡ་ཟེར་ཤིང་ཏོག་ཧ་གོ་གི་རེད་བ། པ་པི་ཡ་ཟེར་དེ། པ་པི་ཡ་ནི་ཕ་གི་ཚོས་མེད་པ་ཡིན་ན་ཁྱོད་རང་ཚོ་གི་ལམ་སང་ཅིག་བཀོག་བྱས་ཁ་གཤག་བྱས་ཟས་པ་ན་ཁོ་ཚོས་ཡོད་མ་རེད་ད། སྨིན་ཡོད་མ་རེད། ཨ་ནི་ཟ་ན་ཞིམ་པོ་ཡོད་མ་རེད་བ། པ་པི་ཡ་ཕ་གི་བཞག་བཞག་ཁོ་རང་ཡང་སྐྱེས་བྱས་ནི་སེར་པོ་འདྲ་བོ་ཆགས་པའི་སྐབས་ལ་ཨ་ནི་ཁྱོད་རང་ཚོ་གི་གྲི་གིས་གཏུབ་བྱས་ཟ་བ་ན་ཞིམ་པོ་ཡོད་རེད་བ། དེའི་སྐབས་དེ་ཚ་ག་ཟ་པ་པི་ཡ་དེ་ག་རེ་ཆགས་ཚར་ཟེར་ལབ་པ་ན་ཨ་ནི་སྨིན་ཚར་ཡོད་རེད་ད། ཤེས་སོང་བས། འོ་འདི་རེད་ད། འོ་ཡ། འོ་ཡ། ད་ང་ཚོ་དེ་འདྲའི་དེ་རིང་སློབ་ཚན་དེ་འདྲའི་ཚར་འགྲོ། ད་མཐའ་མ་ཞིག་འདུག་ཨ། འདི་གཞུང་ཚན་ཡིན་ད། ནང་ལས་ནང་ལས་དཔེ་སྟབས་བདེ་བོ་ཡོད་རེད། མང་པོ་སྐད་ཡོད་མ་རེད། འདི་གཟིགས་དང་། ནང་ལས་བྱས། སློབ་ཕྲུག་སོ་སོ་གི་སྡོད་གནས་ཀྱི་གནམ་གཤིས་སྐོར་ལ་ཚིག་གྲུབ་གསུམ་རེ་བཟོས། ཁྱོད་ཚོ་སློབ་ཚན་ནང་ལ་འདི་ཡོད་རེད། ནང་ལས་ནང་ལོགས་ལ། སློབ་ཚན་ནང་ལོགས་ལ་ཚིག་གྲུབ་ལྔ་རེ་བྲིས་ལ་བྲིས་འདུག་བ། ངས་ད་ལྟ་དེ་གསུམ་མ་གཏོགས་བྲིས་མེད། ག་རེ་རེད་ཟེར་ལབ་ན། ཁྱོད་རང་ཚོ་གི་བདུན་ཕྲག་གཅིག་ནང་ལོགས་འདི་ཚོ་བྲིས་ཡས་བྱས། དེ་མཉམ་དུ་ལ་ངེད་ཀྱི་ཡ་སློབ་ཚན་ད་ལྟ་ང་ཚོ་སློབ་ཚན་སྦྱངས་བསྡད་དེ་སློབ་ཚན་དྲུག་པ་རེད་བ། སློབ་ཚན་དྲུག་པ་བྱས་ཁྱོད་རང་རྟགས་རྒྱག་སློབ་ཚན་དྲུག་པ་གཅིག་བྱས། སློབ་ཚན་བརྒྱད་པ་ཁ་སང་ང་ཚོ་བསླབ་བྱ་ཞིག་སྦྱངས་ཡིན་པ། དྲན་གྱི་འདུག་པས། སློབ་ཚན་བརྒྱད་པ། ཨོ་དེ་གཉིས་ཁྱོད་རང་ཚོ་ཡག་པོ་ཀློག་ཤོག་ལ། ད་བདུན་ཕྲག་གཅིག་ནང་ལོགས་ལ་ཡག་པོ་ཀློག་ཐེངས་མ་གཉིས་གསུམ་ཞིག་ཀློག་ཤོག་བ། ད་ནང་ལས་དང་པོ་དེ་ག་རེ་རེད་ཟེར་ལབ་ན་འདི་ལྟ་ད། ཁྱོད་རང་ཚོ་གི་སྡོད་ས་གི་ས་གནས་ཀྱི་གནམ་གཤིས་སྐོར་ལ་ཚིག་གྲུབ་ཟེར་ན་སེན་ཊེན་སི་གསུམ་མ་གཏོགས་བྲིས་དགོས་མ་རེད། སྟབས་བདེ་བོ་དཔེ་བྲིས་རེད། ཁྱོད་རང་དང་པོ་འདི་བྲིས་ཀྱང་འགྲིག་རེད། ཨ་ནི་དབྱར་ཁ་ལ་གངས་ག་ས་དབྱར་ཁ་ལ་ཨ་ནི་ཆར་པ་ཤུགས་ཆེན་པོ་བཏང་གི་རེད་ཟེར་གཅིག་བྱས། ཡ་དགུན་ཁ་ལ་གནམ་གཤིས་གྲང་མོ་ཡོད་རེད་ཟེར་ལབ་གཉིས་བྱས། ཨ་ནི་དཔྱིད་ཀ་ལ་ཨ་ནི་ལྷགས་པ་ཨ་ནི་བསིལ་པོ་རྒྱབ་ཀྱི་རེད་ཟེར་ཟེར་ནོ་དེ་འདྲས་ཀྱི་གསུང་བྲིས་བཞག་འགྲིག་རེད། གོ་སོང་བ། ཁྱོད་རང་ཚོ་བསྡད་ས་གི་གནམ་གཤིས་ག་རེ་བྲིས་ན་འགྲིག་གི་རེད། ཤེས་སོང་བས། ཡང་ན་དེང་སང་ཞོགས་ཀས་གནམ་གཤིས་གྲང་མོ་ཡོད་རེད་ཟེར་ཟེར་དེ་འདྲས་བྲིས་ནས་ག་རེ་བྲིས་ན་འགྲིག་གི་རེད། མགོ་ཚོས་སོང་བ། ཨ་གོ་སོང་བས། འོ་ཅེ། ད་དཔེར་ན་ངེད་ཀྱིས་འདི་ལ་བྲིས་རེད། ང་བསྡད་ས་གི་གནམ་ས་ཁ་ས་ས་གནས་ལ་ནམ་དུས་བཞི་ཡོད་རེད། ད་སོ་སོ་བསྡད་ས་གི་ཨ་ནི་ས་ཆ་དེ་ལ་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་བཞི་ཡོད་བ། འོ་འདི་འདྲའི་གི་བཞི་ཡོད་པ་ན་ནམ་དུས་བཞི་ཡོད་རེད་ཟེར་བྲིས་ན་འགྲིག་གི་རེད། ད་ནང་བཞིན་གྱི་ས་གནས་འདིར་ཟེར་ན་སོ་སོ་བསྡད་ས་གི་ས་ཆ་དེ་ལ་དགུན་ཁ་ལ་གངས་ཤུད་ཆེན་པོ་ཡོད་རེད་ཟེར་ན་དགུན་ཁ་ལ་གངས་ཤུགས་ཆེན་པོ་ཞེ་པོ་བཏང་གི་ཡོད་རེད། འོ་འདི་འདྲའི་བཟོ་འདྲ་བོ་འདི་འདྲ་བྲིས་ན་འགྲིག་གི་རེད། མགོ་ཚོས་སོང་བས། ཤེས་སོང་བ། འོ་ཡ། འདི་ངས་རྗེས་ལ་པར་རྒྱག་ཅིག་བཏང་དགོས། དེ་མཉམ་དུ་ཁྱོད་རང་ཚོ་གི་སློབ་ཚན་དྲུག་པ་དང་བརྒྱད་པ་གཉིས་ཡག་པོ་ཀློག་གོ་སོང་བས། ད་གཟོད་ཀློག་བདེ་བ་མ་ཡིན་པ་ཚིག་དོན་དག་མགོ་ཚོས་པ་བྱས། ད་ནང་བཞིན་གྱི་ཕ་གི་གི་དག་ཆ་དེ་ཚོ་ཡིན་གཅིག་མིན་གཅིག་ངེས་པ་བཟོ་ཡ་རེད། ད་སྐད་ཡིག་སྦྱངས་པའི་སྐབས་ལ་དེ་ཚོ་ཐབས་ལམ་ཡག་ཤོས་གཅིག་རེད། མགོ་ཚོས་སོང་བས། ཡ་ཡ། ཨ་ནི་ངས་རྗེས་ཀྱི་འདི་དེ་ཨ་རེད། འདི་ངས་ང་ཚོ་གི་ནང་ལས་ནང་པར་རྒྱག་ཅིག་བཏང་ཚར་ཡིན། ད་ཁྱོད་རང་ཚོ་གི་འདི་བྲིས་ཡ་བྱས། ད་ང་ཚོ་འདི་ནས་མར་ཏོག་ཙམ་ཀློག་འོ་ད། ད་ཏོག་ཙམ་ཀློག་ཡ་ཡིན་ད། ཡ་ད་སྐར་མ་གཅིག་ཞུ་ཡ། ངས་ཡང་འདི་ལྟ་ནས་ལབ་འོ། ཡ་འོག་ནས་ཡར་འགྲོ་བྱའོ། འདི་ཀློག་མཁན་ཚོ་ཀློག་པའི་སྐབས་ལ་ཁྱོད་རང་ཚོ་གིས་ཁོང་ཚོ་གིས་ག་འདྲ་ཀློག་དགོས་འདུག་ལྟ་བྱས། སྒྲ་གདངས་བྱས་ད་ནང་བཞིན་གྱི་དག་ཆ་དེ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་ཡ་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་གི་འདུག་ཨ། བསྟན་འཛིན་དོན་གྲུབ་གོ་གི་འདུག་ཨ། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་འདུག་ཨ། བསྟན་འཛིན་དོན་གྲུབ་གོ་གི་འདུག་པས། བསྟན་འཛིན་དོན་གྲུབ་ཡང་གོ་གི་འདུག་པས། བསྟན་འཛིན་དོན་གྲུབ། གོ་འདུག་བསྟན་འཛིན་དོན་གྲུབ། འདི་སྦྱོར་ཀློག་བྱས་ནས་སྐད་ཆེན་པོ་བརྒྱབ། སྦྱོར་ཀློག་ཅིག་བརྒྱབ་ད། ཆ་ར་ཆར། ཆ་ཞབས་ཀྱུ་ཆུ། འ་གི་གུ་ར། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ། ན་རྒྱུན། ཆ་ར་ཆར། ཆ་ཞབས་ཀྱུ་ཆུ། འ་གི་གུ། ར་ག་བཏགས་རྒྱ་ར་རྒྱར། ག་ས་འགྲོ། ཟ་ར་ཟར། བ། ལ་ད་བཏགས་ལྡ། བ་ཞབས་ཀྱུ་བུ། ཡ་ཡ། དེ་ནས་འདི་སྦྱོར་ཀློག་བྱེད་ད། སྐད་ཆ་དེ་ཁྱོད་རང་སྐད་དེ་གསལ་པོ་ཞིག་གོ་གི་མི་འདུག་ཨ། ལ་ན་རོ་ལོ་ར་ལོར། ལ་ན་རོ་ལོ་ར་ལོར། ག་ང་ས་གངས། ཞ་ན་རོ་ཞོ་ད་ཞོར། ཆ་འགྲོ་ཆ་ན་ཆེན། པ་ན་རོ་པོ་འ། ད་ཞབས་ཀྱུ་དུ་ག་དུག། ས་འགྲོ་ཟ་ར་ཟེར། པ། མ་རེད་བ། ལ་ད་བཏགས་ལྡ། བ་ཞབས་ཀྱུ་བུ། འདི་ལ་བ་ཟེར་ལབ་དགོས་རེད། འདི་ལོར་གངས་ཤུད་ཆེན་པོ་འདུག་ཟེར་བ་ལྟ་བུ་ཟེར་ལབ། འོ་འདྲ་སོང་། ཡག་པོ་དཔེ་ཀློག་སོང་། དེ་རྗེས་ལ་ཡ་བསྟན་འཛིན་བྱང་ཆུབ་ཅིག་ཀློག་ཤོག་ད། བསྟན་འཛིན་བྱང་ཆུབ། འདིར་འདས་པ་དེ་སྦྱོར་ཀློག་ཅིག་བྱེད་ད། ས་པ་བཏགས་སྲ་གོན། རེད་རེད་རེད། སྤྲིན། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན་པ། ཁ་ར་བཏགས་ཁྲ་གི་གུ་ཁྲི། ག་ས་གྲིས། ཐ་གི་གུ་ཐི། བ་ས་ཐིབས། བ་འ་གི་གུ་འི། ད་ན་དོ་ན་དོན། ད་ང་ན་ངོ་ས་ངོས། པ་ན་རོ་པོ། ག་ང་གངས། ཞ་གི་གུ་ཞི་ག་ཞིང་། ག་ང་གངས། མ་ང་མང་། འ་ད་ཞབས་ཀྱུ་འདུ་ས་འདུན། ན་ས་ནས། མ་གི་གུ་མི། ག་ས་ར་སར། བ་ཆ་ག་ས་ཆར་པ། འགྲིག་སོང་འགྲིག་སོང་། ཨ་ནི་དེའི་རྗེས་ལ་ཡ་ནོར་འཛིན་ལགས། ནོར་འཛིན་ལགས་འདི་སྦྱོར་ཀློག་ཞིག་བྱེད་ད། ག་ང་ས་གངས། ཞ་ན་རོ་ཞོ་ད་ཞོར། ག་ང་ས་གངས། བ་འ་འོ་བ་བ་བབས། པ་འ་གི་གུ་བི། ད་ཞབས་ཀྱུ་དུ་ས་དུན། ཡ་ཞབས་ཀྱུ་ཡུ་ན་ཡུན། འོ་ད་གི་གུ་དེ། ལ་ན་རོ་ལོ་ར་ལོར། ག་ང་ས་གངས། ཞ་ན་རོ་ཞོ་ད་ཞོར། ཆ་ན་རོ་ཆེ་ན་ཆེན། པ་ན་རོ་པོ། འོ་ད་ཞབས་ཀྱུ་དུ་ག་དུག། ས་ར་མོ་ཟ་ར་ཟེར། བ། ར་ད་བཏགས་རྡ། བ་ཞབས་ཀྱུ་བུ། གངས་ཤུད། འགྲིག་འགྲིག་འགྲིག་སོང་། འགྲིག་སོང་། ད་དེའི་རྗེས་ལ་ཡིན་ད། ཡ། དེ་ནས་བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་གོ་གི་འདུག་བ། བསོད་ནམས་ཆོས་སྒྲོན་འདི་སྦྱོར་ཀློག་བྱེད་དུ་སྐད་ཆེན་པོ་བརྒྱབ་པ། བསོད་ནམས་ཆོས་སྒྲོན་གོ་གི་འདུག་བས། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན། མོ་ད་ལྟ་གོ་གི་མེད་ཡིན་ཟེར། གོ་གི་འདུག་བ། བསོད་ནམས་ཆོས་སྒྲོན་གོ་གི་འདུག་གོ་གི་འདུག་འདི་སྦྱོར་ཀློག་བྱེད་ད་ལ། ཚ་ག་ར་ད་ང་དང་། ས་ཉ་བཏགས་སྙ་ཉ་ན་སྙོམས། མ་ས་སྙོམས། པ་ན་རོ་པོ། ཚ་གྲང་སྙོམས་པོ། ཨོ་ཡ། ཨ་ནི་འདི་སྦྱོར་ཀློག་བྱེད། སྐད་ཆེ་ཙམ་རྒྱབ་པ། སྒྲ་དེ་དག་པོ་ཅིག་ལབ་ད། ཡག་པོ་དཔེ་ཀློག་གི་འདུག་ཀློག་ཡ་ད། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། བའོ་ར་ད་ད་ད། བའོ་གནམ། གའོ་གནམ་གཤིས་སྔོན་བརྡ། གནམ་གཤིས་སྔོན་བརྡ་བྱས། དེ་ནས་འདི་ཅིག་ཀློག་ད། བསོད་ནམས་ཆོས་སྒྲོན་གོ་གི་འདུག་ཨ། གོ་གི་འདུག་འདི་ཅིག་ཀློག་ད། ས་པ་བཏགས་སྤ། ར་བཏགས་སྲ་གི་གུ་སྲི་ན་སྲིད། པ། འའོ་ཁ་ར་ས་གི་གུ་ཁྲི་ག་ས་འཁྲིགས། སྤྲིན་པ་འཁྲིགས། སྤྲིན་པ་འཁྲིགས། ཡག་པོ་དཔེ་ཀློག་སོང་། འགྲིག་སོང་འགྲིག་སོང་། དེ་ནས་དེའི་རྗེས་ལ་བློ་གསལ་ལ་ཡིན་ད། ཡ་བློ་གསལ་ལ་འདི་ཅིག་ཀློག་ཤོག་ཨ། སྦྱོར་ཀློག་ཅིག་ཀློག་ད། ལ་བཏགས་ལྷ་ག་ས་ལྷག་པ་ཚ་པ་ན་རོ་པོ། ལྷགས་པ་ཚ་པོ། འདི་ནས་འདི་ཅིག་ཀློག་ད། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། གནམ་གཤིས། ཨོ་ཡ། ད་འདི་ཁྱོད་རང་ཚོ་འདི་ཐུགས་ལ་བཞག་འདི་གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། གནམ་གཤིས་ཟེར་ལབ་པའི་སྐབས་ལ་གནམ་ལ་ག་སྔོན་འཇུག་འདུག་བ་འདུག་མི་འདུག་དེ། ག་སྔོན་འཇུག་འདུག་བ། ད་ནམ་དུས་ཟེར་ལབ་པའི་སྐབས་ལ་འདི་གའོ་ན་མ་གནམ་འདི་ལ་སྔོན་འཇུག་ཡོད་མ་རེད་ད། མི་འདུག་བ། མི་འདུག་བ། དེ་ནམ་དུས་ཟེར་ལབ་རེད། སྒྲ་ཁོ་རང་གི་ལྟ་ད། གཅིག་ལ་གནམ་གཤིས་ཟེར་གནམ་ཟེར་ལབ་ཡོང་འདུག་བ། འདི་ལ་གནམ་དུས་ཟེར་ལབ་གི་མི་འདུག་བ། ནམ་དུས་ཟེར་ལབ་ཡོང་འདུག་བ། ཨོ་ག་རྗེས་འཇུག་ག་ས་ག་སྔོན་འཇུག་མེད་ས་ན་མ་ནམ་ཆགས་རེད། གོ་སོང་བ། དེ་སེམས་ལ་བཞག་ཨ་ནི་དབང་རྒྱལ་ལགས་ཡིན་ད། དབང་རྒྱལ་ལགས། དབང་རྒྱལ་ལགས་ཀྱིས་འདི་སྦྱོར་ཀློག་བྱེད་རིང་འགྲིག་ས་རེད། ཡ་འདི་ཡིན་ད། ག་ང་ས་གང་། བ་བ་ས་བབ། གངས་བབས། ཨ་ཡ། ཨ་ནི་འདི། ག་ར་བཏགས་གྲ་ན་རོ་གྲོ། པ་ན་རོ་པོ། གྲོགས་པོ། གྲོགས་པོ་བྱས། ཨ་ནི། ཚ་ཚ་ད་ཚེ། ཚ་ཚེ། ཨོ་ཡ་འགྲིག་སོང་། ཚ་ཚེ་ཟེར་ན་ཧ་གོ་སོང་ཨ། དེ་རིང་གནམ་གཤིས་ཀྱི་ཚ་ཚད་ག་ཚད་རེད་འདུག་ཟེར། ཨོ་ཊེམ་པ་རེ་ཅར་འོ་དེ་རེད། ཨོ་ཚ་གྲང་གི་ཞིག་རོ་ཚ་ཚད་འགྲིག་སོང་། ཡ་ད་དེ་རྗེས་ལ་སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་འདི་སྦྱོར་ཀློག་བྱེད་ད། སྐད་ཆེ་ཙམ་རྒྱབ་པ། ཆ་ར་ཆར་པ། ཆ་ད་བཞག་ཆེ། ཆར་པ་ཆེ། ཨ་ནི། ཡ་འདི་སྦྱོར་ཀློག་བྱེད་ད། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། བའོ་ར་ད་ད་བརྡ། གནམ་གཤིས་སྔོན་བརྡ། ཨོ་ཡ་ཡག་པོ་དཔེ་ཀློག་སོང་། འདི་ནས་ཡ་འདི་ཅི་ཡིན་ད། གའོ་པ་ཡ་བཏགས་གྱ་གི་གུ་གྱི་ད་གྱིས་ཀ། གྱིས་ཀ། ཨོ་ཡ་ཡག་པོ་དཔེ་ཀློག་སོང་། འགྲིག་སོང་། ཡ་བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་ཡོད་བ། བསྟན་འཛིན་ཆོས་ལྡན་འདི་ཀློག་ཤོག་ད། སྦྱོར་ཀློག་བྱེད་ཡ། ག་ང་ས་གང་། ཞ་ན་རོ་ཞོ་ད་ཞོད། ཆ་ད་ཆེ། པ་ན་རོ་པོ། གངས་ཤོད་ཆེན་པོ། ཆ་འགྲེང་བུ་ཆེ་ན་ཆེན་རེད་དོ། ཆེན་པོ་ཆེན། ཨོ་འགྲིག་སོང་། ཡ་ཨ་ནི་འདི་ཅིག་ཀློག་ད། ལ་བཏགས་ལྷ་ག་ས་ལྷག་པ། ལྷགས་པ། ནི་ཡ་འདི་ཅིག་ཀློག་ད། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཀ། སྟོན་ཀ། ཨོ་ཡ་ཡག་པོ་དཔེ་ཀློག་སོང་། དེ་ནས་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་ལགས། བསྟན་འཛིན་དབང་མོ་ཡ་འདི་ཅིག་ཀློག་ད། ལ་ལྷ་བཏགས་ལྷ་ག་ས་ལྷག་པ། བའོ་ར་ག་བཏགས་རྒ་ད་རྒྱ་བ་རྒྱབ། ལྷགས་པ་རྒྱབ། ཨ་ནི་འདི་ཡིན་ད། ཆ་ར་ཆར་པ། བ་བ་ས་བབ། ཆར་པ་བབས། ཨ་ནི་འདི་ཀློག་ད། ག་ང་ས་གང་། གངས། གངས་བྱས། འགྲིག་སོང་། དེ་ནས་འདི་ཅིག་ཀློག་ད། ཉ་གི་གུ་ཉི་མ་ཚ། པ་ན་རོ་པོ། ཉི་མ་ཚ་པོ། ད་གང་དེ་སུ་རེད། ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་། འདི་སྦྱོར་ཀློག་བྱས་ནས་འགྲིག་གི་རེད། དེ་ནས་ཕར། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། ད་ང་དང་། གའོ་ན་མ་གནམ། འོ་ཤ་གི་གུ་ཤི་ས་ཤིས། ནམ་དུས་དང་ཤིས། དེ་ཟེར་འདི་ག་འདྲ་སེ་ཀློག་ཡིན་པ། ནམ་དུས། ལ། ཚེ་རིང་སྐལ་བཟང་རེད་བ། ཚེ་རིང་སྐལ་བཟང་འདི་ལ་ད། འདི་ག་འདྲ་སེ་འགྲེལ་ལུགས་འགྲེལ་ནས་ཀློག་དང་། ལ་མ་ལྷ། འ་ཞབས་ཀྱུ་དུ་ས་དུས། ག་འདྲ་སེ་ཀློག་དགོས་རེད། འགྲེལ་ནས་ཀློག་ན། ལ་མགོ་ལ་ད། འདི་ད་ལྟ་འདི་ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་འདི་ལ་ནམ་དུས་ཟེར་ལབ་དགོས་རེད། ནམ་དུས་ཟེར་ལབ་དགོས་རེད། ནམ་དུས། ཨོ་ནམ་དུས་རེད་ད། ཁྱོད་ད་ངས་འདི་ནམ་ཟེར་ལབ་འདུག་ད། ནམ་དུས་ཅེས་ནི་གནམ་གཤིས་ཁྱད་པར་ཡོད་རེད་ཞུ་ཡིན་པ། འདི་ལ་ག་ངན་རྒྱུ་མི་འདུག་བ། འདི་ལ་ག་ངན་རྒྱུ་རེད། དེ་ཚོ་ནམ་དུས་ཡ་ཡ། ཁྱོད་ཚོ་ཚང་མ་དཔེ་ཡག་པོ་ཀློག་སོང་ཐུགས་རྗེ་ཆེ། དེ་ནས་ཁྱོད་ཚོ་གི་ནང་ལས་དེ་འདི་རེད་ད་ཤེས་སོང་བ། ཁྱོད་རང་ཚོ་གི་ས་ཆ་དང་འབྲེལ་བའི་ས་གནས་ཀྱི་གནམ་གཤིས་དང་འབྲེལ་བའི་ཚིག་འབྲུ་གསུམ་བྲིས་ཡ་རེད། དེ་མཉམ་དུ་སློབ་ཚན་དྲུག་པ་ཀློག་ཡ་རེད། དེ་མཉམ་དུ་སློབ་ཚན་བརྒྱད་པ། ག་རེ་བྱས་རེད། སློབ་ཚན་བརྒྱད་པ་ཀློག་ཡ་རེད། ཨོ་ཡ་ད་འགྲིག་སོང་། ཡ་ཡ་ནི་ང་ཚོ་བདུན་ཕྲག་རྗེས་མ་ལ་མཇལ་ཡོང་དགོས། ཚེ་རིང་ལགས། ཚེ་རིང་ལགས། ཨོ་ཡ་བདུན་ཕྲག་རྗེས་མ་ལ་མཇལ་ཡོང་དགོས། རྒན་ལགས་ཐུགས་རྗེ་ཆེ་གནང་། རྗེས་མ་མཇལ་ཡོང་རྒན་ལགས། སྤེན་པ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཤིན་ཏུ་ཆེ། བདུན་ཕྲག་རྗེས་མ་རྒན་ལགས། གཟིམ་འཇག་གནང་དགོས་རྒན་ལགས། ཐུགས་རྗེ་ཆེ་གནང་། རྗེས་མ་མཇལ་ཡོང་། ཚེ་རིང་། Bye. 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 བདུན་ཕྲག་རྗེས་མ་མཇལ་ཡོང་།